དོགས་གཅོད་དྲང་ངེས་ཡིག་ཆ་དང་འབྲེལ་བའི་དོགས་གཅོད་ཁག་གཉིས་ཞུ་ཡ་ཡོད། དགོངས་འགྲེལ་ནས་གསུངས་པའི་འཁོར་ལོ་དང་པོ་མཚན་གཞི་ལ་ཀུན་མཁྱེན་ཡིག་ཆ་ལས་གསུངས་པ་ལྟར། བཀའ་དང་པོ་བདེན་བཞིའི་ཆོས་འཁོར་ཙམ་མིན་པར་སྒྲིག་གཞི་གི་མདོ་ཡི་བཀའ་ཚན་སོ་སོའི་ཐད་ལ་མདོ་ཡི་མཚན་གཞི་མི་འདྲ་བ་སྦྱོར་དུ་ཡོད་དམ་མེད། ཡོད་ན་ང་ཚོ་ཡིག་ཆ་དྲང་ངེས་ཨུཏྤ་ལའི་ཕྲེང་བ་ཤོག་གྲངས་306་ལས། འཁོར་ལོ་དང་པོ་ཡིན་ན་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་པ་གང་ཞིག་ཅེས་གསུངས་འདུག་ཡང་དེ་ཉིད་ཤོག་གྲངས་397་ལས། མཚན་གཞི་བདེན་བཞི་ལན་གསུམ་དུ་བསྡུས་པའི་མདོ་ཉིད་ཟད་པ་ཡང་སེམས་ཙམ་པའི་བཀའ་ལྟ་བུར་གསུངས་འདུག་ཞེས་གསུངས་པ་དང་འགལ་ལོ་སྙམ། མེད་ན། བདེན་བཞི་ལན་གསུམ་དུ་བསྡུས་པའི་མདོ་ཉིད་ལ་འཇོག་དགོས་ཤིང་། བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་ཁམས་དྲུག་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་དགོས་པས། འདུས་མ་བྱས་ཀྱི་ནམ་མཁའ་རང་གི་མཚན་ཉིད་ཀྱིས་གྲུབ་པ་ཡང་། བདེན་བཞི་བསྟན་པའི་མདོ་ཚིག་གང་གིས་བསྟན་པར་འཇོག་གལ་ཏེ། མདོ་དོན་བསྟན་པའི་མདོ་ཡིས་བསྟན་སྙམ་ན། འདུས་མ་བྱས་ཀྱི་ནམ་མཁའ་རྣམ་བྱང་ཕྱོགས་ཀྱི་ཆོས་ཡིན་པས། འདི་མདོ་དོན་བསྟན་པའི་མདོ་ཡི་བསྟན་ཚུལ་མིན་ལ། འགོག་བདེན་བསྟན་པའི་མདོ་ཡི་བསྟན་ཞེ་ན། དེ་ཡང་ཤིན་ཏུ་དཀའ་སྟེ། དེ་ལྟར་ན་འགོག་བདེན་བསྟན་པའི་མདོ་དེ་ཉིད་མདོ་དེ་འདུས་མ་བྱས་ཀྱི་ཆོས་ཀུན་རང་གི་མཚན་ཉིད་ཀྱིས་གྲུབ་པ་བསྟན་པར་ཐལ་བས་དེ་ཡང་དོན་ལ་འཐད་པར་དཀའ་བས་མདོ་ཞིག་ལ་དེ་ལན་ཇི་ལྟར་འདེབས་དགོས་མིན། ཡང་ང་ཚོ་ཡིག་ཆ་སྤྱི་དང་སོགས་ལས་བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་མདོ་ཡི་ངོས་འཛིན་ཡང་། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་སོགས་ཚིག་རྐང་12་པོ་འདི་བཞག་པ་ཙམ་ནི་འཁོར་ལོ་དང་པོ་དོན་བསྡུས་ཙམ་ཡིན་ཞིང་དེ་ལས་གཞན་དུ་མདོ་ཚིག་མེད་པ་མ་ཡིན་ཀྱང་བརྗོད་བྱ་ངོ་བོ་ལ་བཟླས་པ་དང་བྱེད་པ་ལ་བཟླས་པ་དང་བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་སྟེ་གསུམ་ལས་ཐ་མ་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཅེས་སོགས་ཚིག་རྐང་བཞི་པོ་དེ་མདོ་རང་དུ་མི་བསྡུ་བས་བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་མདོ་ཚིག་ཡིན་ཚུལ་གང་ཡིན་ནམ། ང་ཚོ་ཡིག་ཆ་དང་འབྲེལ་བའི་དོགས་པ་གཉིས་ལ་གསུང་གླེང་གནང་རོགས་གནང་། ཡ་དྲིན་ཆེ། ད་ཁྱོད་རང་འདི་ལན་རྒྱག་དཀའ་ལས་ཁག་པོ་དོགས་པ་འདྲ་པོ་ཚོ་ག་རེ་ཡིན་ལབ་དགོས་རེད་ད་འདི། ད་དུས་དང་པོ་གསུངས་པའི་གོ་དང་དུས་བབ་པ་དེ་མི་འགྲིག་གི་མ་རེད། ད་ཁྱོད་རང་དཀའ་བ་དེ་ཧ་གོ་གི་འདུག་ད་འདི་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་དང་པོ་མཚན་གཞི་དེ་ལ་ཀུན་མཁྱེན་ཡིག་ཆ་ནང་བཞིན་ཨ་ནི་འཁོར་ལོ་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཙམ་མིན་པར་སྒྲིག་གཞི་གི་མདོ་ཡི་བཀའ་ཚན་སོ་སོའི་ཐད་ལ་མདོ་ཚིག་ཨ་ནི་མདོ་ཡི་མཚན་གཞི་མི་འདྲ་བ་སྦྱོར་དུ་ཡོད་དམ་མེད། ཡོད་ན་ང་ཚོ་དྲང་ངེས་ཡིག་ཆ་ཨུཏྤ་ལའི་ཕྲེང་བ་དང་འགལ་འགྲོ་འདུག་ཁོ་ཁྱོད་འདི་རེད་འདུག་ད། འཁོར་ལོ་དང་པོའི་མཚན་གཞི་འདི་ལ་བདེན་བཞི་ལན་གསུམ་རྣམ་གྲངས་ཆ་12་བསྡུས་པའི་མདོ་འདི་བཞག་འདི་བཞག་ན། འདི་བཞག་སོང་ན་ནི་སྐྱོན་ག་རེ་འདུག་ལབ་དགོས་རེད་ད། མཚན་གཞི་ལབ་དགོས་རེད་ད། ཨ་རོ་འདི་མཚན་གཞི་ལབ་དགོས་རེད་ད། འཁོར་ལོ་དང་པོ་ལ་འདི་ལ་12་དགོས་ཟེར་སྐད་ཆ་བཤད་གི་ཡོད་མ་རེད་ད། བསམ་བློ་ཡག་པོ་དང་དྲི་བ་བཏང་མ་གཏོགས། མཚན་གཞི་འདི་ལ་བདེན་བཞི་ལན་གསུམ་རྣམ་གྲངས་ཆ་12་བསྡུས་པའི་མདོ་ཅིག་ལ་བཞག་གི་རེད། ད་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་དང་པོ་ཟེར་ན་ད། ག་རེ་ཟེར། གྲུབ་དོན་ཁམས་རིག་དང་འཁོར་ལོ་དང་པོ་ཟེར་གང་ག་གཅིག་པ་གཅིག་རྐྱང་རེད་ཟེར། འགལ་བ་གང་ཡང་མ་རེད་ཟེར་ཏེ། ཨ་ནི་བཏང་འདུག་ད། ཧ་གོ་ཟེར་དང་པོ། ང་ཚོའི་ཡིག་ཆ་བྱས་ན་དུས་དང་པོ་གསུམ་འཁོར་ལོ་དང་པོ་འཁོར་ལོ་དང་པོ། མི་ཚོ་སྤྱིར་འཁོར་ལོ་དང་པོ་དང་དགོངས་འགྲེལ་ཚོ་འཁོར་ལོ་དང་པོ་གཉིས་བྱེད་དགོས་རེད། ང་ཚོ་དེ་བྱེད་དགོས་མ་རེད་བ། དགོངས་འགྲེལ་ཚོ་འཁོར་ལོ་དང་པོ་འཁོར་ལོ་དང་པོ། དགོངས་འགྲེལ་ཚོ་འཁོར་ལོ་བར་པ་འཁོར་ལོ་བར་པ། དགོངས་འགྲེལ་ཚོ་ཐ་མ་འཁོར་ལོ་ཐ་མ། དེ་ལས་གཞན་པ་བྱེད་དགོས་མ་རེད་ད། མཚན་གཞི་བཞག་ན་བདེན་བཞི་ལན་དྲུག་ཨུཏྤ་ལའི་ཕྲེང་བ་ནང་ལ་འདི་བཞག་ཡ་འདི་མཚན་གཞི་ལ་བཞག་པ་རེད་ཟེར། མཚན་གཞི་ལ་བཞག་པ་རེད་མ་གཏོགས་མཚན་འདི་འཁོར་ལོ་དང་པོ་ལ་དེ་འདྲ་ཅིག་དགོས་ཟེར་ན་ཡང་དེ་ཐག་ཆོད་དེ་བ། ངོ་བོ་ལ་བཟླས་པའི་མདོ་དེ་ཡང་ནི་འཁོར་ལོ་གང་ཟག་དེ་ངོ་བོ་ལ་བཟླས་པའི་མདོ་དེ་འདི་ཡིན་ཟེར་ལབ་འདུག་བ། འཁོར་ལོ་དང་པོ་ཡིན་ཟེར་ལབ་འདུག་བ། དེ་བ་ཅིག་ད་ཡ་གན་ཞིག་གསུངས། ཡང་ད་འདི་བསམ་ཚུལ་ཞུ་དགོས་རེད་བ། ད་ལྟ་དྲི་བ་དེ་ཡག་པོ་འདྲ་ཞིག་ཐོན་སོང་། ད་ང་རང་གིས་དཔེ་ཡག་པོ་འདུག་ད་ད་ལྟ་ཁྱོད་རང་གིས་རྡོག་རྡོག་བྱས་ན་བདེན་བཞི་ལན་གསུམ་རྣམ་གྲངས་ཆ་12་བསྟན་པའི་མདོ་ཅིག་ཡོད་རེད་བ། བདེན་བཞི་ལན་གསུམ་རྣམ་གྲངས་ཆ་12་བསྟན་པའི་མདོ་དེ་མ་གཏོགས་ད་པཎ་ཆེན་རིན་པོ་ཆེ་གིས་ད་དབུ་སེམས་གཉིས་ཀའི་ལུགས་ལ་རེད་བ། བཀའ་དང་པོའི་བདེན་བཞིའི་ཆོས་འཁོར་དེ་མ་གཏོགས་བཞག་གི་མི་འདུག་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གིས་ཨ་ནི་བཀའ་དང་པོའི་བདེན་བཞིའི་ཆོས་འཁོར་དེ་དཔེ་དེ་རྒྱ་ཆེན་པོ་བཞག་རེད། རྒྱ་ཆེན་པོ་བཞག་གི་ཡོད་རེད། ད་པཎ་ཆེན་གྱིས་ག་རེ་ཟེར་དགོས་རེད། བདེན་བཞི་ལན་གསུམ་རྣམ་གྲངས་ཆ་12་བསྟན་པའི་གི་མདོ་དེ་མ་གཏོགས་བཞག་གི་ཡོད་མ་རེད། ད་དེ་འདྲའི་བསམ་བློ་བཏང་རྒྱུ་ཡོད་ས་མ་རེད། དཔེར་ན་ཚིག་རྐང་གཅིག་གཉིས་རྐྱང་རྐྱང་ཡོད་དེ་ངེས་ཀྱི་མདོ་ཅིག་དེ་མ་གཏོགས་མེད་མཁན་ཅིག་དེ་འདྲ་མ་རེད། ད་ལྟ་ང་ཚོ་མཐོང་བསྡད་པའི་གི་སངས་རྒྱས་ཀྱི་བཀའ་འགྱུར་ནང་ལ་ཕར་ལྟ་དུས་སྐབས་ལ་རེད་བ། ད་ལྟ་བཀའ་དང་པོའི་བདེན་བཞིའི་ཆོས་འཁོར། བདེན་བཞི་ལན་གསུམ་རྣམ་གྲངས་ཆ་12་བསྟན་པའི་གི་མདོ་དེ་མདོ་ག་ཚོད་ནང་རག་གི་ཡོད་ཟེར་ན་མདོ་བདུན་ཙམ་ཅིག་རག་གི་ཡོད་རེད། ད་མདོ་མི་འདྲ་བ་བདུན་ཙམ་ཅིག་ནང་། ཁོ། དཀོན་མཆོག་བརྩེགས་པ་ལ་སོགས་པ་དེ་འདྲའི་གི་མདོ་མི་འདྲ་བ་བདུན་གྱི་ནང་ལ། ཡོད་རེད། སྔོན་མ་ངས་གསུམ་མ་གཏོགས་མཐོང་གི་མེད། རྗེས་མ་བདུན་འདུག་བདུན། ད་དེ་ནང་ལ་ག་རེ་ཡོད་རེད་ཟེར་ན་དཔེ་ད། བདེན་བཞི་ལ་གསུམ་ལ་ཆ་12་བསྟན་ཟེར་ཡོང་དེ་ག་ལ་ཚིག་སྐོར་12་རྐྱང་པ་དེ་འདྲ་རེད་མི་འདུག་གཙོ་བོ་དེ་རེད་ད། ད་དེ་ལ་གླེང་གཞི་ཡོད་རེད། གང་གི་གླེང་གཞི་ཡོད་རེད། མཇུག་ཡོད་རེད། ཨ་ནི་ང་ཚོ་དེ་ཡོད་ཨ། ག་རེ་ཟེར་དགོས་རེད་ད་ལྟ། ད་ལྟ་མིག་དང་པོ་མིག་བྱས། དེ་ནས་རེག་པ་བྱས། དེ་ནས་ཤེས་པ་བྱས། དེ་ནས་བློ་བྱས་ཟེར་ཡ་དེ། བསྡུས་པའི་སྒོ་ནས་བཤད་པ་གསུམ་འདུག་ཇི་བཞིན་རྣམ་དག་སྒོ་ནས་བཤད་པ་དེ་ཚོ་ཡོད་རེད་ད། ད་དེ་ཚོ་ཁོ་ག་རེ་རེད་ཟེར་ན་བདེན་བཞི་གི་ཡན་ལག་རེད་ད། ད་ད་ལྟ་བདེན་བཞི་ལ་གསུམ་ལ་ཆ་12་བསྟན་པའི་མདོ་མ་གཏོགས་ཡོད་མ་རེད་ཟེར་ཡ་དེ་ཁོ་གཙོ་བོ་པའི་བརྗོད་བྱ་དང་ཨ་མ་ཏིག་ཏིག་དེ་དེར། སྙིང་པོ་དེ་དེར་ད། ད་དེ་ལ་གླེང་གཞི་འདུག་དེ་ནས་མཇུག་དང་དེ་མ་ཡིན་པའི་དེ་དང་འབྲེལ་བ་ཡོད་པའི་ད་གིན་རྣམ་གྲངས་12་ལ་སོགས་པ་དེ་འདྲས་འདུག་དེ་ཟེར་དེ་བཀའ་གདམས་པའི་བདེན་བཞི་ཆོས་འཁོར་ཟེར་བ་དེ་འདྲས་ཀྱི་བསམ་བློ་བཏང་དགོས་ཡོད་ས་རེད། དང་པོ་དེ། དང་པོ་དེ་དེ་ཡིན། ད་ཁྱོད་རང་ལན་དེ་དེ་ཡིན། དེ་ནས་གཉིས་པ་དེ་ད་ཁྱོད་རང་གི་སྐད་ཆ་དྲི་ཡ་དེ། ད་ལྟ་འདི་ནང་ལ་དངོས་གནས་ཀྱི་ཕ་གིའི་ཞུ་ཞུ་དུ་ཟེར་ཡ་དེ་འདྲས་བང་དུ་ནས་བསྟན་ཡ་དེ་ཡོད་མ་རེད། ཡོད་མ་རེད། དེ་ང་ཚོ་གསལ་པོ་ཧ་གོ་ཐུབ་ཀྱི་རེད། དཔེར་ན། ཝཱ་ར་ཎ་སི་གི་ཕ་གིའི་ག་རེ་ཟེར་དེ། ཆོས་འཁོར་བསྐོར་ས་གི་དེ་རྡོ་སྒང་ལ་དེ་ནས། ཆོས་ཀྱི་འཁོར་ལོའི་མདོ་དེ་ལ་མི་འདྲ་བ་མང་པོ་བྲིས་ཡོད་རེད། དེ་ཚོ་ཚང་མ་ནང་ལ་ལྟ་ད། ད་ལྟ་ཁྱོད་རང་གི་མཐའ་མ་དེ་ཡོད་མ་རེད། སྡུག་བསྔལ་ཤེས་པ་ཞིག་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤོང་བ་ཞིག་སྟེ་སྤོང་བར་བྱར་མེད་ཟེར་ཡ་དེ་ཡོད་མ་རེད་དེ་ནང་། སྡུག་བསྔལ་ཤེས་པ་བྱས་སོ། ཀུན་འབྱུང་སྤོང་བ་བྱས་སོ། འགོག་པ་མངོན་དུ་བྱས་སོ། ལམ་བསྒོམ་པ་བྱས་སོ་ཟེར་ཡ་དེ་མ་གཏོགས་མི་འདུག་ཨོ་དེ་ཡོད་མ་རེད། དེ་གཅིག་པ་རེད། ཡིན་ན་ཡང་དེ་ནང་ལ་ཡང་ད་ལྟ་གཞུང་ཤོག་སོ་དེ་དང་དེ་འདྲའི་གི་རིང་པོ་དེ་མི་འདུག་བ། ཡོད་མ་རེད་དེ། ཨ་ནི་ད། དཔེར་ན་ཁོང་ཁྲོས་བསྟན་འོང་དུས་སྐབས་ལ་ནམ་མཁའི་ཁམས་ད་ནམ་མཁའ་རང་གི་མཚན་ཉིད་གྲུབ་པ་བསྟན་དགོས་རེད་བ། ནམ་མཁའ་རང་གི་མཚན་ཉིད་གྲུབ་པ་ག་འདྲས་བསྟན་གི་རེད་ཟེར། ད་དེ་བུ་སི་ཐོ་བོ་དེ་འདྲས་རང་བྱེད་དགོས་ས་མ་རེད་ཁོ། ནམ་མཁའ་རང་གི་མཚན་ཉིད་གྲུབ་པ་ཟེར་ཚིག་ཅིག་དགོས་མ་རེད། ཁོ་མདོ་ཚིག་ལ་ཁོ་བསྟན་པའི་ནུས་པ་ཡོད་རེད་བ། ཁོ་ཚིག་དངོས་སུ་མེད་ན་ཡང་དོན་ལ་བསྟན་པའི་ནུས་པ་ཡོད་རེད། ད་དེ་ག་རེ་གིས་བསྟན་གི་རེད་ཟེར་ན་ང་རང་གི་བསམ་ཚུལ་བྱས་པ་ཡིན་ན། སྡུག་བདེན་བསྟན་པའི་སྐབས་སུ་བསྟན་གི་རེད་གསུང་གི་འདུག་སྡུག་བསྔལ་བདེན་པ་བསྟན་པའི་སྐབས་སུ། སྡུག་བདེན་བསྟན་པའི་སྐབས་སུ་ཁོང་ཁྲོ་བསྟན་དགོས་རེད་བ། ཁོང་ཁྲོ། ད་ཁོང་ཁྲོའི་ནང་ནས་ནམ་མཁའི་ཁམས་དེ་ཨ་ནི་པཎ་ཆེན་རིན་པོ་ཆེ་གིས་འདུས་མ་བྱས་ཀྱི་ནམ་མཁའ་ལ་བཞག་པ་རེད་མ་གཏོགས། ཨ་ནི་གཞུང་གཞན་པ་དང་ཡིག་ཆ་གཞན་པ་ཡིན་ན་ང་ཚོ་ལུས་པོ་གི་གྲུབ་ཆ་ནང་ལ་ཡོད་པའི་ཁོང་ཁྲོ་དེ་བཞག་རེད་བ། ད་ས་ཆུ་མེ་རླུང་ཤས་ཆེ། རྣམ་ཤེས་ཆེ། ནམ་མཁའ་ཟེར་དུས་སྐབས་དེ་ནང་ལ་སྟོང་པ་དེ་རྩ་སྦུག་སྟོང་པ་དང་གཟུགས་པོའི་གི་སྟོང་ཆ་དེ་ལ་བཞག་དགོས་རེད། པཎ་ཆེན་གྱི་ཨུ་པ་ལི་ཕྲེང་བ་ནང་ལ་དེ་འདུས་མ་བྱས་ནམ་མཁའ་བཞག་འདུག་བ། བྱས་ཙང་དེ་ཟེར་དུས་ཁོང་ཁྲོ་དང་འབྲེལ་བ་ཡོད་རེད་གསུང་གི་འདུག་ཁོང་ཁྲོ། ཁོང་ཁྲོ་བསྟན་འོང་དུས་སྐབས་ལ་དེ་ནང་ལ་བར་གྱི་སྣང་བ་བསྟན་དུས་སྐབས་ལ་བར་གྱི་སྣང་བ་ལ་ཐོགས་རེག་མེད་པ་དེ་ཤུགས་ལ་བསྟན་གྱི་ཡོད་རེད་གསུང་གི་འདུག་ད། མ་གཏོགས་དེ་འགོག་བདེན་ཁ་ཐུག་བསྟན་གྱི་མ་རེད་གསུང་གི་འདུག་གཙོ་བོ་དེ་དེ་སྡུག་བདེན་དང་འབྲེལ་བ་ཆེན་པོ་ཡོད་རེད། དེ་ལན་གཉིས་པ་དེ་ཡིན་ད། ད་ཐ་མ་དེ་རེད་བ། ཐ་མ་དེ། སྡུག་བསྔལ་ཤེས་པ་ཞིག་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤོང་བ་ཞིག་སྟེ་སྤོང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད་ཟེར་ཡ་དེ་མདོ་ཚིག་ནང་མི་འདུག་བ། དེ་ག་ཡོད་རེད་ཟེར་ཡ་དེ། དེ་དངོས་གནས་དྲི་བ་གནད་འགག་ཆེན་པོ་རེད་ཤག་ད་ད་ལྟ་ང་རང་ཚོ་བོད་ལ་ཚུར་འཇུས་བྱ་འཇོག་གི་བཀའ་འགྱུར་ནང་ལ་དེ་ད་མི་མང་པོ་གི་ཉམས་ཞིབ་བྱས་ནས་བཙལ་ནས་རག་ཡོད་མ་རེད། ད་དེ་ཕལ་ཆེར་ཡོད་ས་མ་རེད། ཡིན་ན་ཡང་པཎ་ཆེན་གྱི་གསུང་དང་སེ་ར་སྨད་ཀྱི་ཡིག་ཆ་དང་ད་ལྟ་ག་རེ། ཡིག་ཆ་གཞན་པ་མང་པོ་ནང་ལ་ང་ཚོ་པཎ་ཆེན་གཅིག་པོ་རེད་མི་འདུག་ད་དེ། སྡུག་བསྔལ་ཤེས་པ་ཞིག་སྟེ་ཤེས་པར་བྱར་མེད་ཟེར་ནས་སྒྲུབ་མཁན་དེ་སྡེ་སྲིད་ཡིག་ཆ་གཞན་པ་ནང་ལ་དེ་འདྲ་བྱས་ནས་སྒྲུབ་ཡོད་རེད་རོ། ད་དེ་རྗེས་མ་ག་ནས་མཐོང་སོང་ཟེར་ན། ངས་ག་ནས་མཐོང་སོང་ཟེར་ན། བྱེ་བྲག་སྤྱི་མཛོད་ཆེན་པོ་གི་ནང་ལ། ཨ་ནི་བདེན་བཞིའི་ཆོས་འཁོར་མར་འགྲོ་དུས་སྐབས་ལ་གསལ་པོ་གསལ་རྐྱང་སྒྲུབ་འདུག་ད་དེ། བྱེ་བྲག་སྤྱི་མཛོད་ཆེན་པོ་བློ་གསལ་གླིང་དཔེ་མཛོད་ནས་ཡོད་ཀྱི་རེད། བྱེ་བྲག་སྤྱི་མཛོད་ཆེན་པོ་ཕྱིས་སུ་དཔར་བ་དཔེ་ཆ་བྱེ་བྲག་སྤྱི་མཛོད་ཆེན་པོ་བྱས། བསྟན་བཅོས་ལ་ཡེ་ཤེས་ལ་འཇུག་པ་དེ་བསྣན་ནས། མངོན་པ་སྡེ་བདུན་གྱི་ནང་ནས་ཡེ་ཤེས་ལ་འཇུག་པ་དེ་ཡང་བསྣན་ནས་དཔེ་ཆ་པོད་གཅིག་བྱས་ནས་བོད་ནས་ཚུར་དཔར་འདུག་འོ་ད་དེ་ནང་ལ་དཔེ་མི་སྲིད་པ་གསལ་པོ་འདུག་ད་ངས་ད་ལྟ་ལན་ཞུ་ཡ་དེ་ལ། སངས་རྒྱས་ཀྱི་མདོ་བདེན་བཞིའི་ཆོས་འཁོར་གྱི་མདོ་དེ་ང་ཚོ་པཎ་ཆེན་གྱི་ཡིག་ཆ་ལ་སོགས་པའི་ཡིག་ཆ་ནང་ལ་དྲངས་བསྡད་ཡ་གི་སྡུག་བསྔལ་ཤེས་པ་ག་དེ་ཤེས་པར་བྱར་མེད་ཟེར་དེ་གང་འདུག་ཟེར་ན། བྱེ་བྲག་སྤྱི་མཛོད་ཆེན་པོ་གི་ནང་ལ་བདེན་བཞིའི་ཆོས་འཁོར་གྱི་མདོ་སྒྲུབ་དུས་དེ་དྲངས་འདུག་ད། ད་དེ་དངོས་གནས་ཀྱི་ད་ལན་འདྲ་བོ་དེ་དེ་ཡིན་ད། དེ་ཟེར་དུས་སྐབས་ལ་ད་ང་ཚོ་དེ་འདྲའི་བསམ་བློ་བཏང་རྒྱུ་མེད་ཡིན་ས་རེད་ཁོ། ད་ལྟ་སངས་རྒྱས་ཀྱིས་ང་ཚོ་བོད་ལ་འཇུས་བཞག་འཇོག་གི་རྒྱལ་བའི་བཀའ་འགྱུར་ནང་ལ་མེད་དུས་སྐབས་ལ་སངས་རྒྱས་ཀྱི་མདོ་ནང་ལ་ཡོད་ས་མ་རེད་ཟེར་དེ་རྩ་བ་ཉིད་ནས་བསམ་བློ་བཏང་རྒྱུ་ཡོད་ས་མ་རེད། དཔེར་ན་བུ་སྟོན་ཆོས་འབྱུང་ནང་ལ་གཟིགས་པ་ཡིན་ན། ང་ཚོ་བོད་ལ་འཇུས་བཞག་འཇོག་གི་བཀའ་འགྱུར་གླེགས་བམ་ད་ག་རེ་ཟེར་དགོས་རེད། དཀར་ཆག་མ་བརྩིས་ན་103་ཡོད་ར། 103་པོ་དེ་དང་དཔེ་ད་སངས་རྒྱས་ཀྱིས་རྒྱ་གར་ལ་གསུངས་བཞག་འཇོག་གི་མདོ་ཁོ་རང་དཔེ་དེ་ཡིག་ཐོག་ལ་དཔར་བསྡད་པ་དེ་ལས་ཀྱང་དཔེ་ད་བརྒྱ་ཆ་ཁ་ཤས་ཀྱིས་མ་གཏོགས་ཟིན་མི་འདུག་སངས་རྒྱས་ཀྱི་གསུང་ཚད་ཚང་མ་བོད་ལ་འཇུས་ཆོད་ནས་མ་རེད་བ་དེ། དེ་ཡིན་དུས་ཙང་ནས་ད་ལྟ་ང་ཚོ་བཀའ་འགྱུར་ནི་མེད་དེ་ངས། ཡིན་ན་ཡང་བསྟན་བཅོས་མང་པོ་ཚུར་བོད་ལ་བསྒྱུར་འོང་དུས་སྐབས་ལ་བསྟན་བཅོས་ནང་ལ་མདོ་ཁུལ་སྒྲུང་བཞག་ཡོད་འཇོག་དེ་ནས་མདོ་ཁུལ་དེ་ད་ལྟ་ང་ཚོ་བཀའ་འགྱུར་ནང་རག་གི་དེ་འདྲའི་དཔེ་ད་ག་ཚོད་དགོས་ཀྱི་ཡོད་རེད་ད། ད་ངས་ཁྱོད་རང་ཚོ་ལ་དཔེ་མཚོན་ཁྱོད་རང་ལ་དཔེ་མཚོན་ཅིག་ཞུས་པ་ཡིན་ན། དཔེར་ན་སློབ་དཔོན་ཞི་བ་ལྷ་གི་བསླབ་བཏུས་འདུག་བ། བསླབ་བཏུས་ཀྱི་ནང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལུང་གིས་སྒྲུབ་པ་རེད་བ། གཙོ་བོ་སྤྱོད་འཇུག་དེ་རིགས་པས་སྒྲུབ་པ་དང་། བླ་ཏི་དེ་ལུང་གིས་བསྒྲུབས་པ་རེད། དེ་ནང་ལ་ལུང་ཁུངས་དེ་ལ་ཕལ་ཆེར་200་དང་ད་ག་རེ་རེད་བཞི་ཞེ་རུ་ཟེར་ཅིག་དྲངས་ཡོད་རེད། དེ་ཕལ་ཆེ་བ། མདོ་ཁུངས་ཕལ་ཆེ་བ་དེ་ད་ལྟ་ང་ཚོ་བཀའ་འགྱུར་ནས་བརྩིས་ན་མ་རག་གི་རྐྱང་རྐྱང་རེད། རེད་ད། དེ་རེད། དེ་ནི་ང་ཚོ་རྒྱ་གྲགས་བོད་གྲགས་ཡིན་དེ་ངེད་ཀྱི་ད་ལྟ་ང་ཚོ་ག་རེ་རེད། ཅིག་ཡོད་ཨ། མདང་དགོང་ནས་སྒྲུང་དེ་ཡ་གཞུང་ཚད་སྐད་གྲགས་ཆེན་པོ་དེ། ད་ངས་ཁ་ཐུག་དྲན་མ་སོང་། ད་ལྟ་ང་ཚོ། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བྱས་པ་དེ། དེ་བཞིན་ཕོ་མོ་རྣམས་ལ། ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར་ཡ་གཞུང་སྐད་གྲགས་ཆེན་པོ་དེ། མདོ་སྐད་གྲགས་ཆེན་པོ་དེ། དེ་མཛོད་རང་འགྲེལ་དང་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་དུ་ཚང་མ་ནང་ལ་མདོ་ཡིས་གསུངས་པ་རེད། དེ་མདོ་ཁུངས་དེ་འོང་ད་ལྟ་བཀའ་འགྱུར་ཚན་རག་གོ་མ་རེད་བ། དེ་འདྲ་མང་པོ་ཡོད་རེད། ད་འདི་ཚོ་ད་ཞོར་འཁྲིད་བྱེད་རོགས། ཞོར་ལ་སྐད་ཆ་བྱེད། ལན་ངོ་མ་དེ་ག་རེ་ཡིན་ཟེར་ན། སྡུག་བསྔལ་ཤེས་པ་གལ་ཏེ་ཤེས་པར་བྱར་མེད། ཀུན་འབྱུང་སྤོང་བར་བྱ་སྟེ་སྤོང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ཡ་གི་མདོ་ཁུངས་དེ་ག་པར་འདུག་ཟེར་ན། བྱེ་བྲག་སྤྱི་མདོ་ཆེན་མོ་ནང་འདུག་ཟེར་ཏེ་སངས་རྒྱས་ཀྱི་གསུང་འགྲོ་དེ། ཨོ་ད་དེ་ཁྱོད་རང་དངོས་གནས་སེམས་ལ་ཉར་ཆོག་མཁན་དེ། ད་མདོ་མང་པོ་ཅིག་ནི་མདོ་དངོས་གནས་མེད་ན་ཡང་དོན་བསྡུ་བྱེད་ཡོད་ཀྱི་ཡོད་ཀྱི་རེད་བ། ད་གཅིག་རེད། གཉིས་ནས་ད་ལྟ་རྒན་ཟླ་བ་ཚེ་རིང་གསུངས་པ་ནང་བཞིན་པཱ་ལི་གི་ཐོག་ལ་མདོ་མང་པོ་ཞེ་པོ་ཅིག་བསྡད་ཡོད་རེད། ད་དུང་ནི་བདེན་བཞིའི་ཆོས་འཁོར་ལ་སོགས་པ་ཐེག་དམན་གྱི་མདོ་རེད། ཐེག་དམན་གྱི་ལྟ་གྲུབ་སྟོན་པའི་མདོ་ཡོད་ན་མེད་ན་རྩ་ཆེན་ཁོ་ཚོས་ཁས་ལེན་གྱི་ཡོད་རེད། དེ་ཚོ་པཱ་ལིའི་སྐད་ཀྱི་ཐོག་ལ་ནི་ད་ཡོད་རེད། ང་ཚོ་ད་པཱ་ལིའི་སྐད་ཀྱི་ཐོག་ནས་ཚུར་བསྒྱུར་བཞག་ཉུང་ཉུང་རེད་བ། འོ་ཅི་དེ། བྱས་ཙང་དེ་ཚོ་ལ་ང་ཚོ་ནམ་རྒྱུན་དོ་སྣང་སྤྲད་དགོས་པ་དེ་གལ་ཆེན་པོ་རེད། ང་ཚོས་ནམ་རྒྱུན་བདེན་བཞིའི་ཆོས་འཁོར་ཡིན་ཡིན་ཟེར་ལབ་ནས་ནི་ཡང་ཅིག་དོ་སྣང་མ་སྤྲད་པ་བྱས། ཨ་ནི་བར་དེ་ལ་ཨ་ནི་ཁ་ལ་བཙུགས་བཙུགས་དགོས་ཡག་སོར་དེ་ལས་སླེབས་ཡོང་གི་རེད་ར། འོ་དེ་བྱས་དེ་ནི་དོ་སྣང་སྤྲད་དགོས་ཡ་འདི་པཱ་ལིའི་སྐད་ཀྱི་ཐོག་དང་ད་ལྟ་རྒན་གྱིས་དེ་བྱེ་བྲག་བཤད་མཛོད་ཆེན་མོ་གསུངས་སོང་བ། བྱེ་བྲག་བཤད་མཛོད་ཆེན་མོ་དེང་སང་དྲ་ཐོག་ལ་ཡོད་རེད། དེ་PDF་བཟོས་རྗེས་ཨ་ནི་ཚང་མས་དོ་སྣང་ཅིག་སྤྲད་ཐུབ་ན་ཡག་པོ་ཡོད་རེད། ནམ་རྒྱུན་ཨ་ནི་མཛོད་ཟིན་གྱི་རེད་ཅིག་ཡིན་ན་དེ་ཉིན་གཅིག་གཅིག་གཟིགས་དགོས་ཀྱི་འདུག་བྱེ་བྲག་བཤད་མཛོད་ཆེན་མོ་དེ་གཞུང་ད་ལོ་སྒྲུང་བཤད་པ་ཡིན་ན་ང་ཚོ་ནི་ནང་པའི་བསྟན་བཅོས་ཀྱི་ཐོག་མ་ལ་བརྩི་གི་འདུག་བ། བསྟན་བཅོས་ཀྱི་དང་པོ་དེ། འོ་དེ་བྱས་དེ་བསྟན་བཅོས་དང་པོ་དེ་བྱས་དེ་ད་ལྟ་བཙུན་པ་དབྱངས་སྐྱབས་དེ་ག་ས་སངས་རྒྱས་ལྷ་ལ་སོགས་པ་ཁོང་ཚོས་ཚུར་ཕྱོགས་བསྡུས་བྱས་ནས་ནི་མདོ་སྡེ་པའི་ལྟ་གྲུབ་དང་དེ་ཚོ་གང་ག་རྒྱས་ཤིང་རྒྱས་པ་དེ་ནང་ལ་ནི་ཡོང་གི་ཡོད་རེད། བྱས་ཙང་དེ་ང་ཚོ་མཛོད་འདུལ་བ་ཟིན་མཁན་མངོན་པ་ཟིན་མཁན་ཅིག་ཡིན་ན་ངེས་པར་དུ་ཅིག་ནས་གཟིགས་ཐུབ་ན་ཡག་པོ་ཡོད་རེད། ཆ་ཚང་གཟིགས་མ་ཐུབ་ན་ཡང་ཕྱོགས་ཙམ་ཕྱོགས་ཙམ་གཟིགས་ཐུབ་ན། བྱས་ཙང་ད་ལྟ་དྲ་ཐོག་ལ་ཡོད་རེད། འོ་དེ་བྱས་ཙང་ང་རང་ཚོས་ད་དུང་ཅིག་ལྟ་དགོས་ཡ་རེད་ཅིག་ཡོད་རེད། དེ་གཙོ་བོ་བསྒྱུར་བ་པོ་དེ་ནས་བློ་གསལ་གླིང་གི་རྒན་སྟོང་དཔོན་དེ་ཚོ་ཡོད་རེད། ཚུར་བསྒྱུར་མཁན་ནང་ལ་བློ་གསལ་གླིང་གི་མཁས་པ། ཨ་ནི་རྒྱ་མི་ཅིག་ཡོད་རེད། དེ་ཡང་ཕལ་ཆེར་བློ་གསལ་གླིང་ཡིན་ས་རེད། རྒན་སྟོང་དཔོན་ཁོ་ཚོའི་དགེ་ཕྲུག་རེད་ཤག་བྱས་ཙང་དེ་ནས་བསྒྱུར་ཡག་དེ་ལོ་ཐག་ཉེ་པོ་རེ་གཅིག་ནང་བསྒྱུར་ཡོད་རེད། 1956་དེ་བ་ནས་54་ནས་56་57་གྱི་བར་དེ་འདྲ་ཅིག་ལ་ཚུར་བསྒྱུར་བཞག་རེད། ད་ལྟ་བྱས་ཙང་ཡི་གེ་བྲིས་བཞག་མ་གཏོགས་ཨ་ནི་པར་ནང་ལ་དེ་བྱས་ཡོད་མ་རེད། བྱས་ཙང་དེ་ཚོ་བྱས་ཏེ་ང་རང་ཚོས་དོ་སྣང་ར་ཏོག་ཙམ་སྤྲད་ཐུབ་ན་ཡག་པོ་ཡོད་ས་རེད་ཞུ་ཡ་ཡིན། ད་དེ་གསོལ་འདེབས་རེད། ད་གནའ་སྔ་མོ་དང་འདྲ་གི་མི་འདུག་ཨ། དེང་སང་ཨ་ནི་གལ་ཆེན་པོ་ཞིག་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་གྲྭ་ས་ལ་དེ་ལོ་རྒྱུས་དང་བྱུང་རིམ་དེ་ཏོག་ཙམ་སྦྱང་དགོས་ཀྱི་ཡོད་རེད། དེ་གལ་ཆེན་པོ་ཡིན་རེད་ཤག་དེང་སང་མི་མཁས་པ་ཡིན་ཟེར་གི་དེ་ལོ་རྒྱུས་བྱུང་རིམ་མ་གཏོགས་ཞེ་དྲག་ཞེ་དྲག་བཤད་ཡ་ཡོད་མ་རེད། ང་ཚོ་ནང་དོན་ལ་མཁས་པ་རེད་འདུག་ལ་མཁས་པའི་གྲས་ལ་ཚུད་ཀྱི་ཡོད་མ་རེད། འོ་དེ་བྱས་དེ་ང་ཚོ་དོ་སྣང་སྤྲད་དགོས་གལ་ཆེན་པོ་བྱས་ཙང་དེ་བྱས་ད་ལྟ་མདོ་དེ་དེ་འདྲ་རེད། བྱས་ཙང་པཱ་ལིའི་སྐད་ཀྱི་ཐོག་ལ་བསྒྱུར་བཞག་དེ་ཨིན་ཇི་ཤེས་མཁན་ཡིན་ན་ཨིན་ཇིའི་སྐད་ཀྱི་ཐོག་ལ་པཱ་ལིའི་ཆོས་བརྒྱུད་ཕལ་ཆེར་བསྒྱུར་ཤོག་རེད་ཟེར་གི་དེ་ལ་གཟིགས་པ་ཡིན་ན་ཕལ་ཆེར་དེ་ཚོའི་ནང་ནས་ཐོན་གི་རེད་བསམ་གི་འདུག་བྱས་ཙང་རྒྱ་ཆེ་ཙམ་རེ་བྱས་དགོངས་པ་བཞེས་ཡ་ཡོད་ཀྱི་རེད། དེ་ག་ཡིན། ང་ཞུ་ཡ་དེ་ལས་མེད། ཨ་ནི་རྗེ་རིན་པོ་ཆེ་གིས་དེ་དྲངས་ཡོང་དུས་ལེགས་བཤད་སྙིང་པོ་ག་ས་དེ་དབུ་མ་དགོངས་པ་རབ་གསལ་དེ་ཚོ་ནང་དྲངས་དུས་བསླབ་བཏུས་སུ་དྲངས་པ་ལས་བསླབ་བཏུས་སུ་དྲངས་པ་ལས་ཟེར་མདོ་མང་པོ་ཞིག་ཡོད་རེད། བྱས་ཙང་དེ་ནང་བཞིན་ཨ་ནི་མཛོད་འགྲེལ་ལ་སོགས་པའི་ནང་དྲངས་བཞག་གི་མདོ་མང་པོ་ཅིག་ང་ཚོས་དེ་ནང་ལ་ཨ་ནི་རྙེད་ཀྱི་ཡོད་མ་རེད། བྱས་ཙང་འོ་དེ་འདྲས་དྲངས་བཞག་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་ཚོའི་མདོ་ཡང་མི་འདུག་ཟེར་གྱི་ཡང་དེ་བྱེད་ཡ་མི་འདུག་ད་ལྟ་རྒན་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་སྔོན་མ་རྒན་ཁྲི་རིན་པོ་ཆེ་རྒན་སྲིད་ཤག་རྒན་འདི་གསུངས་སོང་། སྔོན་མ་ང་ཚོ་ལྟ་སྤྱོད་ཀུན་ཏིག་དེ་གི་ལུང་བསྟན་ཅིག་ལ་རྒན་ནས་ཞུ་ཡོད་དེ་དུས། ག་རེ་ཟེར་ན་ང་ཚོ་རྒྱ་གར་གྱི་བཀའ་བསྟན་བཅོས་དེ་ཡོངས་རྫོགས་པ་ང་ཚོ་བོད་ལ་རྩ་ནས་བསྒྱུར་ཐུབ་ཡོད་མ་འདུག་ཆ་ཤས་འདྲ་ཅིག་རེད། ག་རེ་ཟེར་ན་བསླབ་བཏུས་ཀྱིས་དྲངས་པ་ལས་དྲངས་པ་ལས་གསུང་ཡ་དེ་ཚོ་གཅིག་གི་འགྲེལ་པ་ལས་དྲངས་པ་ལས་ཟེར་མཁན་དེ། ལུང་འདྲེན་དྲངས་སྟངས་དེར་ལྟ་རྒྱུ་ཡོད་རེད། དེ་འདྲའི་དྲངས་བཞག་རྒྱུ་ཚང་མ་དེ་རྩ་བའི་མདོ་དེ་བོད་སྐད་ལ་བསྒྱུར་མེད་པའི་རྟགས་རེད། ཅི་ཕྱིར་གཅིག་གི་མདོ་འགྲེལ་པ་དྲངས་པ་ལས་ཟེར་དུས་རིགས་པ་60་པའི་འགྲེལ་པ་དྲངས་པ་ལས་ཟེར་མདོ་དེ་དྲངས་གི་འདུག་ན། རྩ་བའི་མདོ་དེ་བོད་སྐད་ལ་བསྒྱུར་མེད་པའི་རྟགས་རེད། མདོ་དེ་གི་ཆ་ཤས་ཀྱི་འགྲེལ་པ་གཞན་དག་ནང་ལ་དྲངས་བཞག་འདུག་དེ་གསུང་དགོས་རེད་ཟེར་ནས། དེ་འདྲ་གོ་གསུང་རྒྱུ་འདུག་ཨ། ལུང་འདྲེན་དྲངས་དུས་སྒང་ལ་ང་ཚོ་བོད་ལ་མེད་འཇོག་རྒྱུ་མེད་འཇོག་གི་མདོ་ཁ་མེད་འདི་པ་ཡོད་ས་རེད་བ། ད་ད་ལྟ་འཁོར་ལོ་དང་པོ་ཡི་རྒན་གཉིས་ཀྱིས་གསུངས་པ་ནང་བཞིན་རེད། བོད་སྐད་ལ་ཡང་ཀྱི་ཚུར་བསྒྱུར་སྟངས་དེ་ཡང་ནི་ལོ་ཙཱ་བ་ཚོ་གི་བསྒྱུར་སྟངས་རེད། དེ་ནི་ཡང་གསུང་དུས་སྐོར་ལ་ཡང་རྣམ་གྲངས་མང་པོ་སྐབས་མང་པོ་ལ་གསུངས་ཡོད་ས་རེད། ཁོ་དེ་འདྲ་ཡིན་ཙང་དེ་ད་ལྟ་དྲི་བ་དེ་མཐའ་མ་དེ་ད་ལྟ་མེད་རྒྱུ་དེ་ང་ཚོ་ག་འདྲ་བོད་ལ་ཡོད་དེ་བཀའ་འགྱུར་དེ་ནི་ཤེས་པ་བྱས་ཏེ་ཤེས་པ་བྱ་མེད་ཟེར་ཡོད་མ་རེད་བ། ཡིན་ན་སྤྱིར་བཏང་མཛོད་ཀྱི་ང་ཚོ་མཛོད་ནང་ལ་ཅིག་ཡོང་གི་མི་འདུག་ཡིན་པས། རྣམ་ཐར་སྒོ་གསུམ་མ་ཤེས་ཡོང་དུས་སྒང་ལ་བདེན་པ་བཞི་ཤེས་སྟངས་དེ། ཤེས་པ་བྱ་དེ་ཤེས་པ་བྱ་མེད་ཟེར་དེ་མཛོད་རྩ་བ་ནང་དོན་དེ་འགྲེལ་པ་ནང་དོན་གི་འདུག་བ། ད་དེ་ཡ་བྱས་ན་ནི་བྱེ་བྲག་བཤད་མཛོད་ཆེན་མོ་ནང་མདོ་ཁོ་རང་རང་ཡོད་ས་རེད་བ། ད་དེ་འདྲ་ཡིན་ས་ལགས་སོ། དེ་རྗེས་ཞུས་པ་ཡིན་ན་དེ་བྱེ་བྲག་བཤད་མཛོད་ཆེན་མོ་ངས་ད་ལུང་རེ་ཁ་ཤས་ཅིག་ད་བྲིས་བཞག་ཅིག་ཡོད། དེ་ནང་ལ་ཅང་ད་ང་ཚོས་འདུག་ཨེ་ནང་ལ་ཨ་ནི་ལྷས་སྦྱིན་གྱི་བསླབ་ཚིགས་ལྔ་ཟེར་ཡག་ཡོད་པ། བསླབ་ཚིགས་ལྔ་དེ་དམིགས་བསལ་ང་ཚོས་ད་ལྟ་དྲང་ཡག་དེ་མ་རེད། དེའི་ནང་ནས་ཟུར་གཅིག་དེ་ལ་བསླབ་ཚིགས་ད་ལྟའི་ཨ་ནི་ང་ཚོས་ནམ་རྒྱུན་དྲངས་བསྡད་ཡག་དེ་ཡོད་རེད། གཞན་བསླབ་ཚིགས་གཞན་དག་ལྔ་ཡོད་རེད། ལྔ་དེ་ཁག་ཁག་དྲངས་ཡོད་རེད། ལྷས་སྦྱིན་གྱི་བསླབ་པ་བཅས་པའི་ཚེ་བསླབ་ཚིགས་ལྔ་ཡི་སྒོ་ནས་ཨ་ནི་ཁོ་བོ་གའི་གཞན་དུ་གྱུར་རེད་ཟེར་ཡག་དེ། དེ་བྱས་ཙང་སང་ཉིན་གནངས་ཉིན་དུ་བ་ཡང་ངས་དེ་བ། ཨ་ནི་མགོ་བཏུང་ན་དོ་ཕུལ་ཆོག་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་རིགས་ང་ཚོས་ནམ་རྒྱུན་མང་པོ་ཨ་ནི་སྟོང་ཉིད་སྐོར་རེད། དེ་འདྲས་ཡང་སྟོང་ཉིད་10་བཤད་པ་ཟེར་ཡ་དེ་འདྲས་བྱེ་བྲག་བཤད་མཛོད་ཆེན་མོ་དེ་ཚོ་ནང་ན་སྟོང་ཉིད་10་བཤད་པ། ཨོ་དེ་འདྲས་ཟེར་ཡ་དེ་འདྲས་ཨ་ནི་ཐ་སྙད་ཨ་ནི་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ཡང་ང་ཚོས་སྟོང་ཉིད་ཟེར་དུས་པའི་ཐེག་ཆེན་གྱི་བསྟན་བཅོས་རྐྱང་རྐྱང་ནས་བཤད་པ་ཡོད་པའི་བཟོ་འདྲ་དེ་འདྲས་རེད་མི་འདུག་སྟོང་ཉིད་20་ཟེར་ཡ་གི་གྲངས་ཀ་དེ་ཚོ་དེ་ཚོ་ནས་འགོ་བཙུགས་ཡོང་གི་ཡོད་ས་རེད་བསམ་ས་རེད། དེ་འདྲས། ཨ་ནི་མང་པོ་འདུག་ད་དེ་ཚོ་དེ་རེད་བསམ་བྱ། ད་ལྟ་བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ནང་བཞིན་བྱས་ན། ད་དེ་གཅིག་གི་དང་པོ་དེ་བྱེ་བྲག་བཤད་མཛོད་ཆེན་མོ་རེད་བ། མདོ་སྡེ་པའི་གསུང་སྟངས་ནང་བཞིན་བྱས་པ་ཡིན་ན། དེ་གཅིག་གི་དང་པོ་དེ་མངོན་པ་སྡེ་བདུན་བཞག་དགོས་རེད། མངོན་པ་སྡེ་བདུན་དེ་དེ་གཅིག་གི་དང་པོ་ཡིན་དུས་ཙང་ནི། དེ་རེད་ད། བྱེ་བྲག་སྨྲ་བའི་ལུགས་ལ་ཤེས་སྒྲིབ་སངས་རྒྱས་མེད་པའི་བྱེ་བྲག་སྨྲ་བའི་གྲུབ་མཐའ་གི་ཤེས་སྒྲིབ་སངས་རྒྱས་མེད་པའི་རྒྱུ་མཚན་གཙོ་བོ་གཅིག་དེ། ད་བྱེ་བྲག་སྨྲ་བའི་གི་གཞི་ལམ་འབྲས་གསུམ་ཡོངས་སུ་རྫོགས་པ་གསལ་པོ་གསལ་རྐྱང་དེ། མངོན་པ་སྡེ་བདུན་ནང་བསྟན་པ་ལས་ལྷག་པ་ཅིག་མཛོད་རྩ་བ་ནང་ལ་བསྟན་ཡོད་མ་རེད། མཛོད་རྩ་བ་ནང་ལ་བསྟན་བཞག་འཇོག་དེ། མངོན་པ་སྡེ་བདུན་གྱི་དོན་དག་ཚིག་བསྡུས་བཞག་འཇོག་ཙམ་མ་གཏོགས། འོ་དེ་འདྲའི་གསུང་གི་འདུག་ད་མདོ་སྡེ་པ་ཡན་ཆད་བྱས་ནས་ཤེས་སྒྲིབ་སངས་རྒྱས་བཞག་ཀྱང་འདུག་བ། བྱེ་བྲག་སྨྲ་བའི་ལུགས་བྱས་ནས་བྱེ་བྲག་སྨྲ་བའི་གྲུབ་མཐའ་གི་ཤེས་སྒྲིབ་སངས་རྒྱས་ག་རེ་རེད་ཟེར་ནས་ཁྱོན་ནས་བཞག་རྒྱུ་ཡོད་མ་རེད། གཞུང་མང་པོ་ནང་ལ་ཡོད་རེད་བ། དེ་གཅིག་རེད། ཨ་ནི་ད་ལྟ་རྒན་གྱིས་དེ་བྱེ་བྲག་བཤད་མཛོད་ཆེན་མོ་སྐད་ཆ་བཤད་དུས། སྔས་མ་ག་རེ་ཟེར་དགོས་རེད། ད་ལྟ་ཡིག་ཆ་མང་པོའི་ནང་ལ་ཡོད་རེད་ད། ང་རང་ཡང་སྔས་མ་དེ་དྲན་བསྡད་ཡོད་རེད་བ། ཨ་ནི་ད་ལྟ་རྒན་གྱིས་ཟུར་དུ་གསུངས་སོང་བ། ག་རེ་ཟེར་དགོས་རེད། དེ། སྐྱབས་མགོན་རིན་པོ་ཆེ་54་ལ། སྤྱི་ལོ་1954་ལ་རྒྱ་ནག་ལ་ཕེབས་དུས་ཙང་ནི། དེའི་སྔོན་ནས་ཨ་ནི་དགེ་ཐུབ་བསྟན་རིན་པོ་ཆེ་གིས་བསྒྱུར་བཀོད་བྱས་ནས། ད་ལྟ་དེ་བོད་འབྲས་སྤུངས་ལ་སློབ་གཉེར་བྱས་ནས་བཞུགས་མཁན་གྱི་བློ་བཟང་མཁྱེན་པ་ཟེར་ཡག་རྒྱ་མི་དེ་གིས་བསྒྱུར་བཞག་འཇོག་དེ་ད་དེ་སྐད་གྲགས་ཆེན་པོ་རེད། ཁོ་གཙོ་བོ་དེ་རྗེ་ཙོང་ཁ་པ་ཆེན་པོའི་གཞུང་ཆེན་མང་པོ་བསྒྱུར་ཡོད་རེད་བ། ཨོ་དེ་མཁས་པ་དེ་གིས་ཨ་ནི་བསྒྱུར་བཞག་འཇོག་ཅིག་རྗེས་མ་ཨ་ནི་དགེ་ཐུབ་པའི་དགོངས་པ་རྫོགས་པའི་རྗེས་ལ་མི་གཅིག་གི་ལག་པ་ནང་ལ་བཞག་བྱས། དེ་ནས་དེ་སྐུ་མདུན་ཉི་མ་གཅིག་རྒྱ་ནག་ཕེབས་ཀྱི་རེད། དེ་དུས་སྤྲད་ཤོག་ཟེར་ནས་གསུངས་ཡོད་རེད། ཡིན་ན་འདི་སྐད་ཆ་དེ་ཁྱོན་ནས་དག་མི་འདུག་དག་མེད་པའི་རྒྱུ་མཚན་ག་རེ་ཟེར་ན། ད་ངས་ཉི་མ་ཁ་ཤས་སྔོན་ལ་མཐོང་སོང་ཨ། ད་ནང་ང་ཚོ་བོད་ཡིག་ནང་ལ་བསྒྱུར་བཞག་འཇོག་གི་བོད་དང་བོད་མིའི་མགྲིན་ཚབ་པ་ཟེར་སྐུ་མདུན་གྱི་བཀའ་རྩོམ་གསར་པ་སྐད་གྲགས་ཆེན་པོ་འདིའི་ནང་ལ་ག་རེ་གསུངས་འདུག་ཟེར་ན། སྐུ་མདུན་54་ལོ་རྒྱ་ནག་ལ་ཕེབས་དུས་སྐབས་ལ་པེ་ཅིན་ལ་འཇིགས་བྱེད་13་པའི་དབང་གནང་བ་ཡིན། འཇིགས་བྱེད་13་པའི་དབང་གནང་དུས་ཙང་ནས་སྐད་སྒྱུར་དེ་ད་ལྟ་བློ་བཟང་མཁྱེན་པ་ཟེར་ཡ་དེ་རེད། ཁོ་རང་གིས་སྐུ་མདུན་ལ་ག་རེ་གསུངས་ཟེར་ན། ངས་བྱེ་བྲག་བཤད་མཛོད་ཆེན་པོ་བསྒྱུར་ཟིན་པ་ཡིན། ཟེར་དུས་སྐབས་ལ་ད་ལྟ་དཔེ་དེའི་སྔོན་ནས་བསྒྱུར་ཚར་འཇོག་ཅིག་ཨ་ནི་མི་གཅིག་གི་ལག་པ་ནང་སྤྲད་ཅིག་སྐུ་མདུན་ལ་བསྒྱུར་འཇོག་དེ་རེད་མི་འདུག་དེ་གཅིག་རེད། ད་དེ་སྐད་ཆ་མང་པོ་བཤད་དགོས་མ། ད་དེ་འདྲའི་ར་ཅིག་ཡིན་ད། འོ་འདི་གལ་ཆེན་པོ་རེད་ཚིག་དེ། ད་ད་ལྟ་རྒན་གྱི་གསུང་ལན་དེ་ལ་ང་རང་ལ་དོགས་པ་ཅིག་སླེབས་སོང་། ད་ལྟ་ཨ་ནི་ང་ཚོས་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་གི་མཚན་གཞི་དེ་ལ་ད་བདེན་བཞིའི་ལན་གསལ་འདེབས་པའི་མདོ་ཉིད་ལ་བཞག་གི་རེད་གསུང་གི་ཡོད་རེད་བ། ད་བདེན་བཞིའི་ལན་གསལ་འདེབས་པའི་མདོ་ཉིད་ལ་བཞག་ཡོང་དུས། བདེན་བཞིའི་ལན་གསལ་འདེབས་པའི་མདོ་ཟེར་ཡ་དེ་ངོས་འཛིན་བྱེད་འོང་དུས། ང་ཚོའི་ཡིག་ཆ་དང་ད་ཡིག་ཆ་གཞན་པ་གང་ག་ནས་རེད་འདུག་བ། ཨ་ནི་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་སོགས་མདོ་ཚན་གཅིག་བྱས། ཡང་ཨ་ནི་དགེ་སློང་དག་ཨ་ནི་ང་སྔོན་མ་ཐོས་པའི་ཆོས་རྣམས་ལ་སྡུག་བསྔལ་འཕགས་པའི་བདེན་པ་དེ་ངས་ཨ་ནི་མངོན་པར་ཤེས་པས་ཡོངས་སུ་ཤེས་པར་བྱའོ་ཞེས་སོགས་ཨ་ནི་བྱེད་པ་ལ་འདེབས་པའི་མདོ་ཚན་གཅིག། ཨ་ནི་དགེ་སློང་དག་ང་སྔོན་མ་ཐོས་པའི་ཆོས་རྣམས་ལ་སྡུག་བསྔལ་འཕགས་པའི་བདེན་པ་དེ་ངས་མངོན་པར་ཤེས་པས་ཡོངས་སུ་ཤེས་སོ། ཞེས་སོགས་ཀྱི་ཨ་ནི་མདོ་ཚན་གཅིག་གསུམ་མ་གཏོགས། ང་ཚོས་མཚན་གཞི་བཞག་དེ་གི་མདོ་དེ་ནང་ལོགས་ལ་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་ཡ་ཚིག་གི་རྩ་བ་ཉིད་ནས་མི་འདུག་གསུང་གི་ཡོད་རེད་བ། ད་དེ་མེད་དུས་ལ་དེ་ཨ་ནི་བྱེ་བྲག་བཤད་མཛོད་ཆེན་མོ་ནང་ལོགས་ལ་ཚིག་གཅིག་ཡོད་ན་ཕན་གི་མི་འདུག་དེ་ཨ་ནི་ཁོ་སངས་རྒྱས་ཀྱི་མདོ་གཅིག་ལ་ཁུངས་གཏུགས་ནས་མར་བསྡུས་ཡོད་ཀྱི་རེད་བ། དེ་ཨ་ནི་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་གི་མདོ་ཚིག་ནང་དུ་མེད་པ་ཡིན་ན། དེ་དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་གི་མདོ་ཚིག་གི་མཚན་གཞི་ག་འདྲ་ཞིག་ཐེབས་ཀྱི་ཡོད་ན་རེད་བ། སྤྱིར་བཏང་དུ་ཁོ་བསྟན་བཅོས་ནང་དུ་མང་པོ་འདུག་ད་ལྟ་ང་ཚོས་མཛོད་རང་འགྲེལ་ཁོ་རང་ནང་དུ་དེ་དྲངས་བསྡད་ཀྱི་འདུག་བ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར། རྩ་བ་ནང་ལོགས་ལ་ཡང་ཡོངས་ཤེས་བྱར་མེད་ཅེས་ལ་སོགས་ལ་ཚིག་འདོན་གྱི་འདུག་བ་རེད་བ། བསྟན་བཅོས་ཁོ་རང་ནང་ཡོད་བསྡད་པ་དེ་ཁོ་ནི་གསལ་པོ་ཞེ་པོ་རེད་ཤག་ད་ང་ཚོས་ནི་ནམ་རྒྱུན་ནི་འཁོར་ལྔ་སྡེ་བཟང་པོ་ལ་བཀའ་སྩལ་བའི་རེད་བ། བདེན་བཞིའི་ཆོས་འཁོར་ཁོ་རང་ནང་དུ་ལ་མདོ་ཚིག་དེ་མི་འདུག་དེ་མེད་པ་ཡིན་དུས་ནི་བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་མདོ་ཚིག་ག་འདྲ་ཞིག་ཐེབས་ཀྱི་རེད་ལབ་འོང་དུས། ད་དེ་ད་ལྟ་བྱེ་བྲག་བཤད་མཛོད་ཆེན་མོ་ནང་དུ་འདུག་ལབ་པ་ཡིན་ན་དེ་ག་འདྲ་ཡིན་ན་གི། བྱེ་བྲག་བཤད་མཛོད་ཆེན་མོ་དེ་ཚོས་ནི་མདོ་འདྲ་པོ་ཅིག་ནས་ཡོད་ནས་ཚུར་བསྡུས་པ་ཡིན་གྱི་རེད་བ། མདོ་ཁུངས་བྱས་ནས་དྲངས་འདུག་བ། དྲངས་དུས། མདོ་ཡི་ཁུངས་བྱས་ནས་དྲངས་ཡོད་རེད། ད་མདོ་ཡི་མདོ་ལུང་བྱས་ནས་ཚིག་དྲངས་རེད་བ། ཁོ་བྱས་ཙང་གི་མདོ་དྲངས་ཡག་གི་ཚིག་གསལ་པོ་འདུག་མདོ་དེ་ནས་ད་ལྟ་ཡིན་གྱི་སོང་ནས་ངས་གོ་ཡ་གོ་སོང་ད། འཁོར་ལྔ་སྡེ་བཟང་པོ་ལ་ཐོག་མར་བཀའ་སྩལ་བའི་མདོ་དེ་ནང་དུ་ལ་མེད་པ་རེད་བ་ད། ཨ་ལེ་ཨ་ལེ་སེམས་ད་དེ་རྗེས་ལ་ག་ལེ་ཡོང་གི་རེད་བ། བྱས་ཙང་འདི་རེད། འདི་ཡི་འདི་བཀའ་སློབ་ད། མདོ་ཁུངས་ནང་ལ་ཡོད་རེད་བ། བདེན་བཞིའི་ཆོས་འཁོར་ཚུར་དྲངས་དུས་བཀའ་སློབ་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་ནས་མདོ་ཁུངས་གསལ་པོ་ཡོད་པ་དེ། བྱེ་བྲག་བཤད་མཛོད་ཆེན་མོ་ནང་ཐོན་གྱི་ཡོད་དེ། ད་དེ་ཡོད་ས་དེ་ག་རེ་ཟེར་ན་བཀའ་དང་པོའི་བདེན་བཞིའི་ཆོས་འཁོར་ནང་ལ་ཡོད་དགོས་རེད། ཡིན་ན་བདེན་བཞིའི་ཆོས་འཁོར་ཚུར་བསྒྱུར་དུས་འགྱུར་མི་འདྲ་བ་མང་པོ་འདུག་བ། བསྒྱུར་དུས་ཁྱད་པར་ཡོད་རེད་ཟེར། ངས་བྱས་ན་རེད་བ། མདོ་ཁུངས་ནང་ལ་ཡོད་པ་དེ་ཁ་གསལ་པོ་ཆགས་ཚར་བའི་རྗེས་ལ། ཆོས་ཀྱི་འཁོར་ལོའི་མདོ་ལས་ཟེར་ཡ་གི་མདོ་ཁུངས་ནང་ཡོད་པ་དེ་ཁ་གསལ་པོ་ཆགས་ཚར་བའི་རྗེས་ལ་ཚུར་བསྒྱུར་དུས། ལོ་ཙཱ་བས་ཚུར་བསྒྱུར་དུས་བཀའ་སློབ་འགྱུར་མི་འདྲ་བ་ཡོང་ཆོག་གི་རེད། གཅིག་དེ་རེད། གཉིས་པ་དེ་ལ་འགྱུར་གྱི་སྐད་ཆ་མེད་ན་ཡང་རྒྱ་གར་ལ་ད་དུང་ཡང་འཇོག་ད་ནང་ང་ཚོ་མདོ་ཁུངས་བདུན་ཟེར་གྱི། ད་ནང་ང་ཚོ་དྲངས་བསྡད་ཡ་གི་མདོ་དེ་ཕ་གི་ང་ཚོ་བཀའ་འགྱུར་ནང་། ད་ནང་ང་ཚོ་མཐོང་བསྡད་པའི་བཀའ་འགྱུར་ནང་ལ་ཁག་བདུན་ཟེར་གྱི་རག་གི་འདུག་ཨ། ཁག་བདུན་ཟེར་རག་པ་དེ་ཚང་མ་གཅིག་པ་མ་རེད་ད། བདེན་བཞི་བསྟན་པ་གཅིག་པ་རེད་དེ་ཚིག་ཁོ་རང་མི་འདྲ་བ་མི་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་རེད། དེ་ཡོང་བ་ནང་བཞིན་བྱས་ནས་ཁོ་རྒྱ་གར་ནང་ལ་ཁོ་ག་རེ་ཟེར་དགོས་རེད། དེ་འདྲའི་གི་མདོ་གཅིག་ཡང་འཇོག་བདེན་བཞིའི་ཆོས་འཁོར་ཡིན་ངེས་ལྔ་སྡེ་ལ་གསུངས་བཞག་འཇོག་གཅིག་ཡོད་ཆོག་གི་རེད། ཡོད་ཆོག་གི་རེད། ད་དེ་འགྱུར་གྱི་ཁྱད་པར་ཡིན་ན། འགྱུར་གྱི་ཁྱད་པར་སྒོ་ནས་འགྲོ་ཆོག་གི་རེད། དེ་མ་ཡིན་པའི་གི་ད་ལྟ་ང་ཚོ་མདོ་ཁུངས་བདུན་ཡོད་པ་ནང་བཞིན་རྒྱས་པ་ཅིག་ཡང་ཡོང་ཆོག་གི་རེད། དེ་ང་ཚོ་བོད་པའི་གི་མདོ་ཁུངས་ནི་མེད་རེད་མ་གཏོགས། ད་དེ་དེ་རེད་བ། ད་དེ་མ་གཏོགས་དགོས་ཡ་མི་འདུག་དཔེར་ན་ཆ་བཞག་ན། དཔེར་ན་རེད་བ། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་གི་མཚན། དཔེར་ན་རེད་བ། དཔེར་ན་ཁྱོད་རང་ཅིག་གསན་དང་། ད་ལྟ་ང་ཚོ་དབུ་མ་འཇུག་པ་རྩ་འགྲེལ་ཚུར་བསྒྱུར་འོང་དུས་སྐབས་ལ་ནང་ཚུལ་གྱི་འགྱུར་བྱ་འགྱུར་གཅིག་འདུག་པ། འགྱུར་མི་འདྲ་བ་ཡོད་རེད་རྒན། འདུག་བ། འགྱུར་མི་འདྲ་བ་ཡོད་རེད། ཡིན་ན་ད་ལྟ་ནི། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་གི་མཚན་གཞི་དེ་ལ་འགྱུར་མི་འདྲ་བ་གཉིས་ཡོད་རེད། ཨ་ལས་དེ་ནི་ཐག་ཆོད་ན་དེ་ག་རང་འགྲིག་ས་རེད། ངས་ཅིག་ཞུ་བྱ་རེད་བ། རེད་བ། དཔེར་ན་ང་ཚོ་སངས་རྒྱས་ཀྱི་ དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་གི་རག་གི་བདེན་བཞི་ལན་གསུམ་འདྲེན་པའི་མདོ་དེ་ལ་འགྱུར་མི་འདྲ་བ་གཉིས་འདུག་ད་དེ་ཟེར་གོ་ཨ་ནི་འགྱུར་མི་འདྲ་བ་གཅིག་ནང་ལོགས་ལ་དེ་ཡོད་ན་འགྲིག་གི་ཡོད་རེད་དེ། ཡིན་ན་ཡང་དེ་འགྱུར་མི་འདྲ་བ་གཉིས་ཡོད་དམ་མེད། ལན་འདིར་ད་དེ་ཟེར་གོ་དེ་ཚིག་དེ་ཡོད་ས་གི་མདོ་དེ་ངོས་འཛིན་ཐུབ་པ་ཡིན་ན་འགྲིག་གི་ཡོད་རེད་གོ། ང་རང་ཚོ་ད་ལྟ་ཡོད་མི་ཡོད་རྐྱང་རྐྱང་ཐག་བཅད་དགོས་མ་རེད། སངས་རྒྱས་ཀྱི་ད་བཀའ་དང་པོ་བདེན་བཞིའི་ཆོས་འཁོར་མ་གསུངས་ནས་བཀའ་བསྡུ་བྱས་པའི་སྐབས་ལ་ཡང་གདུལ་བྱ་དབང་པོ་རབ་འབྲིང་སྒོ་ནས་བཀའ་བསྡུ་འདྲ་མི་འདྲ་ཡོང་ཆོག་གི་རེད། དཔེར་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གསུང་ས་བྱ་རྒོད་ཕུང་པོའི་རི་ལ་རེད། དུས་གཅིག་ལ་གསུངས་བཞག་རྒྱུ་བཀའ་བསྡུ་བྱེད་འོང་དུས་གོ་མཁན་དབང་པོ་འདྲ་མི་འདྲ། བཀའ་བསྡུ་བྱེད་མཁན་བྱང་ཆུབ་སེམས་དཔའི་འདྲ་མི་འདྲ་དབང་གིས་སྣ་ཚོགས་སླེབས་པ་ར། 8000་ཁ་ཚང་གསུངས། 20000་སོང་ནས་གསུངས་པ་མ་རེད་བ། མེད་མེད་གི་དེ། དུས་གཅིག་ལ་གསུངས་བཞག་རྒྱུ་དེ་བཀའ་བསྡུ་བྱེད་པའི་ འགྱུར་མི་འདྲ་བ་ཡོད་པ་ངས་ཁས་ལེན་གི་ཡོད་རེད་ཟེར། མེད་མེད་མེད། འཁོར་ལོ་དང་པོ། དགོངས་འགྲེལ་ལས་གསུངས་པའི་འཁོར་ལོ་དང་པོ་དེ་ལ་འགྱུར་མི་འདྲ་བ་གཉིས་ཡོད་པ་དང་། རྒན་ཐུབ་བསྟན་གྲུབ་པ། རྒན་ཐུབ་བསྟན་གྲུབ་པ། ངས་ཅིག་ཞུ་གི། རྒན། ད་ལྟ་འདི་འདུག་བ། བདེན་བཞིའི་ཆོས་འཁོར་གྱི་དཔེ་རུ་བ་རྒྱ་དཔེ་ལ་ཁོ་རང་མི་འདྲ་བ་ཡོད་ཆོག་གི་རེད་བ་ཟེར་བ་རེད། བོད་འགྱུར་སྐད་ཆ་མ་རེད་ད། བདེན་བཞིའི་ཆོས་འཁོར་གྱི་རྒྱ་དཔེ་ཁོ་རང་མང་པོ་ཡོད་ཆོག་གི་རེད་ཟེར། སྔས་མ་དང་པོ་དཔེ་ཡི་གེ་ལ་མ་བྲིས་པའི་སྐབས་ལ་ཨ་ནི་ངག་ཐོག་ལ་རེད་བ་ཚང་མ། དཔེར་ན་ཆ་བཞག་ན་རེད་བ། ད་ལྟ་ལུང་ཞུ་བ་འདུག་བ། ལུང་ཞུ་བ་རྒྱ་དཔེ་གཉིས་ཡོད་རེད། ང་ཚོ་དཔེ་ཆ་ནང་ལ་ཞུ་ཆུང་དང་ཞུ་ཆེན་གཉིས་འདུག་བ། གཉིས་ཡོད་ན་འགྲིག་གི་འདུག་ལ། ད་ལྟ་རྒྱ་དཔེ་གཉིས་ཡོད་ཙང་ཨ་ནི་ད་ལྟ་ཨ་ནི་འཁོར་ལོ་དང་པོ་དེ་ལ་འགྱུར་མི་འདྲ་བ་གཉིས་འདུག་བས། འགྱུར་ཟེར་གི་མེད། འགྱུར་ཟེར་གི་མེད་ལེ། ད་ཅི་ཡོད་ཀྱི་རེད་ལབ་ན་ འགྱུར་ཟེར་གི་མེད་ཟེར། འགྱུར་ཟེར་གི་མེད། རྒྱ་དཔེ། པཎ་ཆེན་གྱི་ ཅི་ཡོད་ཆོག་གི་རེད། ཡོད་ཆོག་གི་རེད། ཡོད་ཀྱི་རེད་ལབ་ན་ཕན་གི་མི་འདུག་རེད་བ། དགེ། དྲི་བ་འདི་རེད་བ། ད་པཎ་ཆེན་གྱི་ད་ལྟ་དྲངས་ཡོད་ར། པཎ་ཆེན་གྱི་དེ་དྲངས་པའི་སྐབས་ལ་པཎ་ཆེན་གྱི་ལེགས་སྦྱར་སྐད་ལ་བརྟེན་ནས་ནི་ཡིན་གྱི་མ་རེད། བོད་སྐད་ཅིག་ལ་འགྱུར་ཚར་དགོས་ར། བྱེ་བྲག་བཤད་མཛོད་ཆེན་མོ་མ་ཡིན་པ་ཞིག་གི་ནང་ལ་འགྱུར་ཚར་དགོས་འདུག་མ་གཏོགས། ཨོ་དེ། དེ་འདྲའི་དྲངས་ཞིག་ག་འདྲ་ མདོ་ཅིག་རག་དགོས་ཀྱི་འདུག་ལབ་དགོས་རེད་བ། ཁོ་ཚོས་དེ་དྲངས་ས་གི་ཁུངས་དེ་རག་དགོས་འདུག་ ད་བྱེ་བྲག་བཤད་མཛོད་ཆེན་པོ་ཁོ་ཚོས་ཕྱིས་སུ་བསྒྱུར་ཡ་ཡིན་ན་དེའི་སྔོན་ལ་བོད་ཀྱི་དཔེ་ཆ་ནང་ལ་འདི་ཚོ་ལུང་བྱེ་བྲག་བཤད་མཛོད་ཆེན་པོ་དེ་ཨ་ནི་མཁས་པ་དེ་ཚོས་བསྡུ་ཡ་དོ་ར་བ། དེ་དགོས་ཡ་ཡོད་མ་རེད་ད། ར་ད་དེ་དངོས་གནས་བྱས་ན་དྲི་བ་བྱེད་ཡ་མི་འདུག་ཨ་ལེ་ཨ་ལེ་དེ་དགོས་ཡ་ཡོད་མ་རེད་སི། རྗེ་བསོད་ནམས་གྲགས་པས་དྲངས་བཞག་གི་རེད་ཅེས་དེ་གཅིག་ག་འདྲ་ཡིན་ན་ཡང་ཨ་ནི་བསྟན་བཅོས་གཅིག་གི་ནང་ལ་པཎ་ཆེན་དྲངས་འདུག་ན་མདོ་དེ་དྲངས་འདུག་ན་ཚིག་དེ་དྲངས་འདུག་ན་པཎ་ཆེན་བསོད་ནམས་གྲགས་པས་དེ་ལེན་ཆོག་གི་རེད། འོ་དེ་འདྲ་རེད་མ་གཏོགས་ད་ལྟའི་བཀའ་འགྱུར་བསྟན་འགྱུར་པཎ་ཆེན་བསོད་ནམས་གྲགས་པས་མ་ཨ་ནི་ཕྱག་དཔེ་རྩོམ་པའི་ཚེ་བཀའ་འགྱུར་བསྟན་འགྱུར་མ་གཟིགས། དེ་བསྟན་འགྱུར་དེ་འདྲས་མི་འདུག་ཨ་ལེ། ཚིག་དེ་ཞིག་དགོས་ར། ད་པཎ་ཆེན་ཁུངས་དྲངས་བསྡད་ས་གི་དཔེ་ཆ་ཞིག་བྱས་ཙང་ཁུངས་དྲངས་སའི་དཔེ་ཆ་བྲིས་ཚུལ་དང་ཁུངས་དྲངས་ས་མདོ་འདུག་པ། མདོ་རང་འགྲེལ་ནང་དུ་མཛོད་རང་འགྲེལ་ནང་ལོགས་ལ་འདི་མཛོད་རང་འགྲེལ་ནང་དུ་ནི་ད་ལྟ་རྒན་ཐུབ་བསྟན་གྲགས་པས་ལབ་སོང་བ། སྡུག་བསྔལ་བྱར་མེད་ཅེས་ལབ་སོང་། འདི་ཁ་ཐུག་གི་རང་འགྲེལ་ལ་ཡ་ཁོ་ཡོད་རེད་ཡོད། འོ་དེ་འདྲས་བ་དེ་བསམ་བློ་བཏང་གི་རེད་མ་གཏོགས་ཨ་ནི་མདོ་གཅིག་པའི་གའི་པོ་ཏི་གཅིག་བཞག་དེ་འདྲས་ཚུར་དྲངས་བཞག་གི་སྐད་ཆ་ཡོད་མ་རེད་བ། ད་དུང་ཨ་ནི་ག་རེ་རྗེ་རིན་པོ་ཆེ་གི་མང་ལུང་དྲངས་བཞག་མང་ཆེ་བ་བསྟན་འགྱུར་ནང་ན་དྲངས་བཞག་གི་ལུང་དེ་ག་ཚུར་དྲངས་བཞག་ད་ལྟ་མདོ་དང་ཕར་ཚུར་ང་ཚོ་ཞིབ་བསྡུར་བྱས་པ་ཡིན་ན་ད་ལྟའི་ཨ་ནི་དེ་གའི་པར་མ་དང་དེ་ཚོ་དང་ཕལ་ཆེར་ཕལ་ཆེར་ཨ་ནི་ཚིག་རིས་ཕལ་ཆེར་མི་མཐུན་རེད། བསྟན་བཅོས་རྒྱུན་གྱི་དང་མདོ་རྒྱུན་གྱི་ཁ་ཁ་སོང་སྟེ། ད་ལྟ་ང་ཚོས་དེ་ཡོད་པ། ཀ་ད་རྟག་པའི་དངོས་ལ་མ་རིག་པ་དེའི་དངོས་མེད་འཛིན་མ་ཡིན་ཟེར་ཡག་ཁ་ཐུག་ལ་ང་ཚོ་ཨ་ནི། སྒྲིབ་པར་བྱེད་པའི་ཕྱིར་འགེབས་པར་བྱེད་པའི་ཕྱིར་ཟེར་ཡག་ཚིག་ལུང་དྲངས་ཤོར་བ། མདོ་ཡི་ལུང་མ་དྲངས་ཤོར་བ། འོ་དེ་ཚོའི་ཁ་ཐུག་ལ་ཨ་ནི་ལུང་དེ་ཚོ་མི་འདྲ་བ་མང་པོ་ཞུ་རྒྱུ་ཡོད་རེད། བྱས་ཙང་དེ་བྱས་ཏེ། ཨ་ནི་བསྟན་འགྱུར་ནང་ལ་དྲངས་བཞག་དེ་གའི་ཚུལ་ཨ་ནི་དྲངས་བཞག་གི་མང་པོ་ཡོད་རེད་མདོ་ལུང་། བྱས་ཙང་ད་ལྟའི་མདོ་དངོས་སུ་ཡོད་པ་དེ་དང་ཚིག་རིས་མི་མཐུན་པ་མང་པོ་ཡོང་གི་རེད། གཅིག་རེད། གཉིས་ནས་ང་ཚོས་ད་ལྟ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་ཚོའི་བོད་ལ་བསྒྱུར་བཞག་གི་ནང་ན་ནི་མདོ་ཡི་ཚིག་དེ་ཇི་མ་ཇི་བཞིན་དེ་ནང་བཞིན་མེད་པ་ཡིན་ན་ཡང་རྒྱ་གར་གྱི་ཐོག་ལ་ཡོད་ཆོག་གི་རེད་ཟེར་བ། ག་རེ་ཟ། མདོ་རང་བལྟས་ནས་དྲངས་པའི་ཉེས་པ་ཡོད་མ་རེད། ཉེས་པ་ཡོད་མ་རེད། ཉན་ཐོས་ཀྱི་ཐེག་པའི་མདོ་ལས་ད་ལྟ་འདི་ཡོད་པ། ཇི་ལྟར་ཡན་ལག་ཚོགས་རྣམས་ལ་དེ་དག་འཇུག་པ་རང་འགྲེལ་ནང་ལ་དྲངས་ཆོག་དེ་ཚུར་དྲངས་རེད་པ་ཡ། ཁྱེད་རང་ཚོ་ཅིག་གཟིགས་དང་། རྗེ་རིན་པོ་ཆེ་གི་གསུང་འབུམ་ནང་ལ་དྲངས་ཡས་ཀྱི་ལུང་དེ་ཚོ་ཨ་ནི་མདོ་དང་གོ་བསྡུར་ནས་ཅིག་གཟིགས་དང་། བརྗོད་མི་འདྲ་བ་གཉིས་ཡོད་ཆོག་རེད་ཟེར་ཡ་ཅིག་རེད་མ་གཏོགས་ཡོད་རེད་ཡོད་མ་རེད་ཟེར་དུས་ལན་ག་རེ་རྒྱག་དགོས་རེད་ཟེར་ མ་རེད་ད། ད་རྡོག་རྡོག་དེ་རེད་ད། ངས་རེད་བ། འདི་དྲི་བ་ཆེན་འདུག་ད། བསམ་བློ་ཡག་པོ་བཏང་། སོ་སོ་བསམ་བློ་བཏང་ད། ངས་ག་རེ་ཞུ་དགོས་ཟེར་ན་སྐད་ཆ་གཉིས་ཡོང་ཆོག་གི་འདུག་གཅིག་དེ་བཀའ་བསྡུ་བྱེད་དུས་སྐབས་ལ་བསྡུས་སྟངས་དཔེར་ན་ཆ་བཞག་ན་མི་འདྲ་བ་བདུན་འདུག་བ། བདུན་ཡོད་ན་བརྒྱད་ཡོང་མི་ཆོག་ག་རེད། དེ་དང་པོ་བསམ་བློ་གཅིག་བཏང་དགོས་རེད་བ། གཅིག་དེ་རེད། གཉིས་པ་དེ་ལ་འགྱུར་ཡང་ཡོང་སྲིད་ཀྱི་རེད། འགྱུར་མེད་ན་ཡང་དང་པོ་བསྡུས་དགོས་དུས་སྐབས་ལ་ཚུར་བསྡུས་དུས། དགྲ་བཅོམ་པ་དང་པཎྜི་ཏ་དེ་ཚུར་བསྡུས་དུས་སྐབས་ལ་བསྡུས་ཚད་ཚང་མ་ངག་གཅིག་ནས་དོན་ཡང་ཅིག་ཡོང་གི་མ་རེད། ད་དེ་གཉིས་གོ་ཆེ་ས་རེད་པས། དེ་དང་པོ་དེ་ཡིན་ད། གཉིས་པ་དེ་ག་རེ་རེད་ཟེར་ན། མདོ་ལུགས་དྲངས་ན་བསྟན་བཅོས་ནང་ཡོད་ངེས་དེ། བསྟན་བཅོས་ཚད་ལྡན་ཅིག་ནང་དྲངས་ཡོད་ན་དེ་ཁུངས་ཆོད་ངེས་བྱེད་དགོས་རེད་མ་གཏོགས་དེ་ཁུངས་མ་ཆོད་ན། ཨ་ནི་ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྒྱད་པ་ལྟར་ཟེར་ཡ་དེ་རྗེ་ཙོང་ཁ་པ་ཆེན་པོའི་དབུ་མ་དགོངས་པ་རབ་གསལ་དང་དེ་ཚོ་ནང་དྲངས་ཡོད་ར། དེ་ཁོ་མདོ་ག་ནས་དྲངས་རེད། མདོ་ཁུངས་རག་མེད་པ། འཇུག་པ་རང་འགྲེལ་ནང་ལ་མདོ་ལས་ཟེར་ནས་དྲངས་ཡོད་རེད། ཉན་ཐོས་ལ་བརྟེན་པའི་མདོ་ལས་ཟེར་ནས་དྲངས་ཡོད་རེད། མཛོད་རང་འགྲེལ་ནང་དྲངས་བཞག་འདུག་དེ་ཚིག་དྲངས་ཡ་དེ་གིས། མདོ་ལས་གསུངས་ཡོད་པའི་དཔང་རྟགས་དེ་ག་རེ་རེད་ཟེར་ན་འཇུག་པ་རང་འགྲེལ་ནས་མདོ་ལས་ཟེར་ནས་དྲངས་བཞག་འདུག་ཨ་ཟེར། མདོ་ལས་གསུངས་ཡོད་པའི་དཔང་རྟགས་དེ་ག་རེ་ཟེར་ན་མཛོད་རང་འགྲེལ་ནས་མདོ་ལས་གསུངས་ནས་དྲངས་བཞག་འདུག་ཨ་ཟེར། དེ་དྲངས་པ་དེ་གིས་མདོ་ཁུངས་གོ་ཆོད་པ་བྱེད་དགོས་རེད་མ་གཏོགས། ཡོངས་སུ་རྫོགས་པ་དེ་མདོ་ཁུངས་ནང་བཙལ་གི་ཡོད་ན་བཙལ་ནས་རག་གི་མ་རེད་དེ། དེ་དང་མཐུན་པ་བྱས་ནས་ད་ལྟ་རེད་བ། བྱེ་བྲག་ཤིང་རྟ་ཆེན་མོ་ནང་ལ་མདོ་ཁུངས་དེ་དྲངས་ཡོད་པ་ཡིན་ཙང་ནི་དེ་མདོ་ཁུངས་དེ་དྲངས་པ་དེ་ང་ཚོ་རག་དུས་སྐབས་ལ་དེ་གིས་སྡུག་བསྔལ་ཤེས་པ་གལ་ཏེ་ཤེས་པར་བྱར་མེད་ཟེར་ཏེ་མདོ་ནང་ཡོད་པ་དེ། དེ་གི་ཁུངས་ཏག་ཏག་ཆོད་དེ་རེད་ཟེར། ད་དྲི་བ་ག་རེ་འདུག་རེད་རེད། ད་ད་ལྟ་རྒན་གྱིས་ནི་ཞེ་དྲག་གསུངས་པ་དེ་འདུག་རེད། ངས་དེ་ག་ལ་ཁས་ལེན་གྱི་ཡོད། ད་ལྟ་འགྱུར་མི་འདྲ་བ་ཡོད་པ། ཨ་ནི་མདོ་ནང་དུ་མདོ་བསྟན་བཅོས་ནང་དུ་མདོ་ལས་ལབ་བསྡད་པ་དེ་རུ་བོད་དུ་འགྱུར་མེད་པ་ད་དེ་འདྲ་མང་པོ་ཡོད་རེད། དེ་ག་རང་ཡོད་རེད། ད་ལྟ་རྒན་གྱིས་ཇི་ལྟར་ཡན་ལག་ཚོགས་རྣམས་ལ་ཞེས་སོགས་ཀྱི་ནི་དེ། ཨ་ནི་ད་ལྟ་ང་ཚོའི་མཛོད་རང་འགྲེལ་དང་། ཨ་ནི་འཇུག་པ་རང་འགྲེལ་དེ་ཚོ་ནི་མདོ་ལས་གསུངས་ཡོད་རེད་མ་གཏོགས་མདོ་དེ་ཨ་ནི་བོད་དུ་འགྱུར་ཡོད་མ་རེད་གསུངས་སོང་བ། དེ་ཨ་ནི་བོད་འགྱུར་བོད་ཀྱི་འགྱུར་ནང་དུ་ཡོད་པ་གསལ་པོ་ཞིག་མི་འདུག་གས་དེ། ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་མདོ་ཟེར་ཡ་དེ་ནི་དགེ་སློང་མ་གྲགས་དགའི་མདོ་ཟེར་གྱི་འདུག་བ། ཨ་ནི་དགེ་སློང་མ་གྲགས་དགའི་མདོ་ཟེར་ཡ་དེ་ཨ་ནི། བོད་ལ་ཡོད་མ་རེད། ཨ་ལེ་ཉན་དང་། ཨ་ནི་དེ་གི་ཨ་ནི་ཨ་ལེ་མ་རེད་ད་ཉན་དང་། ལོ་ཙཱ་བ་ལོ་ཙཱ་བ་ཨ་ནི་ཀ་བ་པ་ཙི་གིས་བསྒྱུར་ཡ་མཁན་གསལ་པོ་ཞིག་པོ་འདུག་ད་ཅི་མདོ། དེ་གཞུག་གུ་དེ་གཞུག་གུ་གཞུག་གུ་ལ་ཡང་དགེ་སློང་མ་པཱ་ལིའི་སྐད་ཐོག་ནས་ཚུར་བསྒྱུར་ཡ་གི་གཞུག་གུ་བསྒྱུར་ཡ་གི་ཅིག་འདུག་པཱ་ལིའི་སྐད་ཐོག་ལ། ད་སེ་ཨ་དགེ་འདུན་གྲགས་པ། དགེ་འདུན་གྲགས་པ་སེ་ཨ། དགེ་འདུན་གྲགས་པ་ཁྱོད་ཀྱིས་གསན་རོགས་བྱེད་ཨ་རོ་ཨ། རིགས་གཅིག་རྐང་འཛིན་གྱི་ད་ལྟ་ཅི་ཡོད་ཨ་རྒན། ཨ་ནི་ཝཱ་ར་ཎ་སི་རིགས་གཅིག་རྐང་འཛིན་གྱི་ལོ་ཙཱ་བ་དེ་གིས་ཚུར་བསྒྱུར་ཡ་མཁན། ད་ལྟ་ཨ་ནི་གསན་དང་པཱ་ལིའི་སྐད་ཐོག་ནས་ཚུར་བསྒྱུར་ཡ་མཁན་ཅིག་ཡོད་རེད། གསན་དང་ངས་ད་རེད་སོང་ཨ། དེ་ཀྱང་སྔོན་ལ་དགེ་སློང་མ་གྲགས་དགའི་མདོ་འདུག་ད་ཨ་ལེ་ཡ། ངས་གསན་ཨ་རོ་ཨ། གསལ་པོ་ཞིག་པོ་འདུག་མདོ་ང་ལ་ཡོད་དེ་ང་ལ་ཡོད། འགྲིག་རེད། སྤྱི་ལོ་སང་ཉིན་ཁོ་ན་འགྲིག་རེད། སྤྱི་ལོ་2016་ལོ་ལ་རོ་ཨ། སྤྱི་ལོ་2016་ལོ་ལ། སྤྱི་ལོ་2014་ཡིན་ན་16་ཡིན་ན་གཅིག་ན་པཱ་ལི་ནས་ཚུར་བསྒྱུར་བཞག་འཇུག་དེ་ཡོད་རེད། དེ་རྗེས་རྗེས་ཟེར་བ་ད། ལོ་10་ཟིན་མ་དུ་འགྲོ་མེད་པ། 2006་2016་ལོ་བསྒྱུར་འཇུག་རེད་དེ། དེ་རྒྱ་གར་གྱི་པཎྜི་ཏ་གཅིག་དང་དེ་བློ་བཟང་རྡོ་རྗེ་ར་ལི་ཟེར་ཁོ་གཉིས་ཀྱིས་བསྒྱུར་འཇུག་རེད། དེ་མདོ་དེ་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན་དགེ་སློང་མ་རྡོ་རྗེ་མོ་ཡི་མདོ་ཟེར་ཏེ། འོ་དེ་ཞུ་དགོས་བྱུང་གི་རེད། དེ་ཞུ་དགོས་བྱུང་གི་རེད་བ། ད་ཆོས་མདོ་ཁུལ་དེ་ཇི་ལྟར་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཇི་ལྟར་བྱས་པ་དེ་བཞིན་ཕུང་པོ་ནི་ཀུན་རྫོབ་སེམས་ཅན་ཤེས་བྱ་གོ་ཟེར་ཡག་གི་མདོ་དེ། དེའི་སྔོན་ནས་ད་ལྟ་བཀའ་འགྱུར་ནས་འདུག་ཟེར་གི་ཡོད་རེད་བ། འདུག་འདུག་འདུག་ཨ་དེ་བཀའ་འགྱུར་ནས་ཡོད་ན་ཡག་པོ་རེད། ད་དེ་ང་དེ་ག་རང་ཁོ་རང་དེ་ག་རང་། དེ་མ་རེད་ད་ཨེ། ཨ་ནི་དཔེ་ཆ་ཁོ་རང་ཡོད། དེ་ད་ག་ཟེ་མ་རེད་ད། གཞི་ཐམས་ཅད་ཡང་དག་སྨྲ་བའི་མདོ་ལས། གསན་དང་སྔོན་མ་གསན་དང་། དགེ་སློང་མ་གྲགས་ཀྱི་མདོ། གསན་དང་། ད་ལྟ་ཨ་ནི་པཱ་ལིའི་སྐད་ཐོག་ནས་ཡོད་དེ་ང་ཚོ་རྒྱ་སྐད་དུ་འདུག་ཨ། དེ་ལ་དགེ་སློང་མ་རྡོ་རྗེ་མོའི་མདོ་ལ་དེ་འདྲ་གི་མི་འདུག་རེད་བ། དེ་གཅིག་རེད་བ། དཔེར་ན་ག་རེ་རེད་ཟེར་ན་ད་ལྟ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ད་རྒན་དེ་ཞུས་འདུག་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་ནང་ལ་དེ་མདོ་དེ་བསྒྲུབས་ནས་མདོ་ཁུལ་རྗེ་རིན་པོ་ཆེ་ནས་མདོ་ཁུལ་རྩ་ནས་མ་རག་རེད། འོ་དེ་འདྲ་ཡོད་རེད། ད་མ་རག་པ་དེ་འདྲ་ཡོད་རེད། དགེ་རྩ་ནི། ད་ང་ཚོ་ཡོད་རག་ཡོད་མ་རེད། ད་རྒན་གྱི་རག་ཡོད་རེད་ཟེར་ར་ཁྱེད་སང་ཉིན་ཁྱེར་ཤོག་དེ་ནས་བློ་སྐྱེད་རེད། དེ་ནས་ལགས་སོ་ལགས་སོ། ངས་སང་ཉིན་ཁྱེར་འོང་། དེ་ཡི་གེ་དེ་ག་རག་ཡོད། ང་ལ་དཔེ་ཆ་ཡོད། ཨ་ནི་མདོ་དེ་ལ་ཡ་ཨ་ནི་ད་ལྟ་རྒན་མདོ་ཡི་མིང་རག་ཆོག་གི། ད་མདོ་ཡི་མིང་རག་ཆོག་གི། ཚིག་རག་ཡོད་ཡོད་ལྟ་རོགས། པཱ་ལིའི་སྐད་ཐོག་ནས་ཚུར་ཆོས་སྐད་ཀྱི་ཡོད་རྒན། དེ་ལ་ག་རེ་བཏགས་ཀྱང་འདུག་ལབ་ན་མདོ་དེ་ལ་མིང་འདྲ་གི་མི་འདུག་དགེ་སློང་མ་རྡོ་རྗེ་མོ་ཡི་མདོ་ལབ་ཤག་ད་ལྟ་ཨ་ནི་ལོ་ཙཱ་བ་རང་ལུགས་ཀྱི་ཞུ་ཡ་རྒན། ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བ་གི་དྲངས་ཏེ་མཁན་གྱི་མདོ་དེ་ལ་ག་རེ་བཏགས་ཀྱང་འདུག་ལབ་ན་དགེ་སློང་མ་གྲགས་ཀྱི་མདོ་ལབ་ཤག་འོ་དེ་བཀའ་འགྱུར་ནང་དུ་ཡོད་པ་བོད་ཀྱི་ལོ་ཙཱ་བ་ཀ་བ་དཔལ་བརྩེགས་ཀྱིས་ཞུ་བ་ཡིན་པ་གསལ་པོ་ཞེ་པོ་འདུག་གསལ་པོ་ཞེ་པོ་འདུག་གི། དེ་ང་འོ་དེ་བྱས་དེ་ཡོད་ན་དེ་རྒྱུད་ད་ལྟའི་ང་ཚོ་ཚིག་དེ་བྱས། ཚིག་དེ་བྱས་དོན་དེ་ཉིན་གུང་རྒྱབ་ལ་ཁེལ་ཡོད་ད། ད་དེ་ནས་ལས་གཞི་རེད། ཨོ་ངས་སང་ཉིན་ཁྱེར་འོང་གི། དེ་ནི་དོགས་པ་ཆེ་ནི་མི་དགོས། ཉིན་གུང་ཁ་ལག་ཚར་ནས་ཁེལ་ཡོད་ད་འགྲིག་གི་ཡོད་རེད། དེ་ཡག་པོ་རེད། དངོས་གནས་རེད། དངོས་གནས་རེད། དེ་མདོ་ཡི་མིང་ཁེལ་ཡོད་ཟེར་གི་བ་མ་ད་ཚིག་དེ་རང་ཁེལ་ཤོག་ཟེར། ད་ང་ཚོ་བཙལ་ནས་རྙེད་པའི་ཁྱབ་པ་ག་ཡོད་ཨ་ནི། ཨོ་གཅིག་པ་གཅིག་རྐྱང་རེད། ཤོ་ལོ་ཀ་དེ་རོ། ཤོ་ལོ་ཀ་གསུམ་མ་གཏོགས་ཡོད་མ་རེད། སྙིང་ག་ལ་ཤོ་ལོ་ཀ་གསུམ་གསུམ་མ་གཏོགས་ཡོད་མ་རེད། དེ་ར་དེ་མ་ཟད་ད་ལྟ་འཁོར་ལོ་དང་པོ་བསྒྱུར་བའི་སྐབས་ལ་ད་ལྟ་ཚིག་གལ་ཆེན་པོ་ཞེ་པོ་ཞིག་དུ་མ་རྒྱག་ལྷག་འགྲོ་རེད་ཟེར་ཡ་དེ་ད། ཁ་པར་འཁྲིས་ལ་ཁ་སྦྱར་ནས་ལབ་དགོས་འདུག་ཀུན་བཟང་། རོ། ཁ་པར་ཁ་འཁྲིས་ལ་ཡར་སྦྱར་ཏེ། ཐུབ་བསྟན་གྲགས་པ། དོན་མེད་ནས་དེ་ནས་འདུག་ན་ཁྱོད་རང་བསྟན་བཅོས་ཀྱི་མཚན་ཉིད་དེ་དང་འགལ་འགྲོ་རེད་ད་ཝེ། པཎ་ཆེན་རིན་པོ་ཆེ་གི་བསྟན་བཅོས་ཀྱི་མཚན་ཉིད་ཅིག་བསམ་བློ་བཏང་དགོས་རེད། འདི་ཚོ་ཕར་གཡུག་རྒྱུ་གཡུག་རྒྱུ་བྱེད་ཀྱི་ཡོད་མ་རེད། མདོ་གང་ཡང་རུང་བ་འགྲེལ་བྱེད་དུ་གདུལ་བྱས་བརྩམས་པའི་སེམས་ཅན་གྱི་རྒྱུད་བསྟན་བཅོས་རྣམ་དག་གི་མཚན་ཉིད་ཟེར། ཁྱོད་མི་འདུག་སུ་ཡོད་ཟེར་དེ་མཚན་ཉིད་འགལ་འགྲོ་མ་རེད། མདོ་གང་ཡང་རུང་བ་དགོངས་པ་འགྲེལ་དགོས་རེད། མདོ་གང་ཡང་རུང་བ་གཞི་བཞག་བྱས་ནས་དགོངས་པ་འགྲེལ་དགོས་ཀྱི་རེད། འདི་མེད་ན་འགྲིག་གི་ཡོད་མ་རེད། དེ་ཡང་གདུལ་བྱ་གིས་བརྩམས་པའི་གི་སེམས་ཅན་གྱི་ངག་རྣམ་དག་ཅིག་ལ་འདོད་དོ་ཟེར་རེད། རང་ལུགས་ཀྱི་བསྟན་བཅོས་ཀྱི་མཚན་ཉིད་བཞག་འོང་འདུག་ད་ཁྱོད་ཁྱེད་ད་ལུང་པ་གང་སྐྱག་རྫུན་བཤད་ནས་བཤད་ཡོང་བ་རེད་དེ། དེ་བསྟན་བཅོས་ཀྱི་མཚན་ཉིད་དང་འགལ་འགྲོ་ར་འགལ་མ་རེད། དེ་དོ་འགལ་བསྟན་བཅོས་ཀྱི་མཚན་ཉིད་འགལ་སྟངས་དོ་གལ་མི་འདུག་གལ་ཏེ། མདོ་གང་ཡང་རུང་བ་མདོ་མེད་ངེས་འདུག་ལབ་དེ་མདོ་ཡོད་ན་བསྟན་བཅོས་ཀྱི་མཚན་ཉིད་འགལ་སྟངས་སེམས་མེད་ཟེར། མདོ་གང་ཡང་རུང་བ་དགོངས་པ་འགྲེལ་དགོས་པ་མ་རེད་པས། བསྟན་བཅོས་ཡིན་ཕྱིན་ཆད་ལ། ད་ང་ཚོས་སྤྱིར་བཏང་གི་ཨ་ནི། བསྟན་བཅོས་ཡིན་ཕྱིན་ཆད་དེ་ལ། སྤྱིར་བཏང་གི་མདོ་ནང་དུ་མི་འདུག་ལབ། མདོ་མ་རྩ་བཞག་ནས་འདི་གཞི་བཞག་བྱས་ནས་དགོངས་པ་འགྲེལ་དགོས་མ་རེད་པས་ལབ་ཡིན། མདོ་མེད་ན་ཡང་དེ་ནི་བསྟན་བཅོས་རྣམ་དག་ཅིག་ཡོད་པ་དེ་ཁྱོད་ཡོད་ལབ་གི་འདུག་ཨ། འདི་མཚན་ཉིད་དང་འགལ་འགྲོ་མ་རེད། ད་གྲྭ་མང་གིས་ལ་བཤད་ད་མཚན་ཉིད་འདི་ཨོའེ། རྒན་ད་འདི་པ་མང་པོ་ཨ་ལི་འདི་བཤད་བཅུག་ད། མཚན་ཉིད་འདི་འགལ་འགྲོ་གི་ཡོད་རེད་ནི་ཆོ་ག་རེ་ཡོད་རེད་དེ། ད་འདི་ཕལ་ཆེར་ད་ལྟ་དྲི་བ་འདི་ཕལ་ཆེར་འགྲིག་ས་རེད་རེད་བ། ད་ཁོ་རང་གི་ལན་དེ་དྲི་བའི་ལན་དེ་ལ་ད་ལྟ་རྒན་ཟླ་བ་ཚེ་རིང་གིས་གསུངས་སོང་ཨ། བཀའ་སྩལ་བདུན་ནང་ལོགས་བསྟན་པའི་དོན་དག་དེ་གའི་འདི་གང་བྱས་ང་ཚོའི་བདེན་བཞིའི་ལན་གསུམ་རྣམ་གྲངས་12་ཆ་ཚང་བ་བསྟན་པའི་མདོའི་ཨ་ནི་གླེང་གཞི་དང་། རྒན་གཞུང་ལས་པ། ད་ལྟ་འདི་ཡིག་ཆ་རེད་ད་འདི་དཔང་པོ་བཞག་གི་ཡོད་མ་ཁོ་འདུག་ཟེར་དུས་འདི་ཡ་མེད་བཤད་དེ་རེད་བ་ནི། འདི་ཁ་ཐུག་ལབ་ད་ནི། མདོ་གང་ཡང་རུང་བ་ཨ་ནི་དགོངས་པ་འགྲེལ་དགོས་ཀྱི་རེད། དེ་ཡང་གདུལ་བྱ་བརྩམས་པའི་གི་སེམས་ཅན་གྱི་ངག་རྣམ་དག་ཅིག་བསྟན་བཅོས་རྣམ་དག་གི་མཚན་ཉིད་དུ་འདོད་དོ་ཟེར་ཏེ། དགོངས་པ་མི་འགྲེལ་མཁན་དེ་ནི་བསྟན་བཅོས་ཅིག་འདུག་ལབ་དེ་རེད་བ་ཁོ། མཚན་ཉིད་འདི་དང་འགལ་འགྲོ་བས་མ་རེད་པས་ལབ་དགོས་ངས། མང་པོ་ཤེས་དགོས་ཡ་ཅིག་མི་འདུག་ཨ་ནི་དེ། ཐུབ་བསྟན་གྲགས་པ་ཞབས་ཏིང་ཏིང་མ་རེད། པཎ་ཆེན་རིན་པོ་ཆེ་ཡིག་ཆ་རེད་ད་རོ། ཞེས་གསུངས་པའི་ཕྱིར་པཎ་ཆེན་ཐམས་ཅད་མཁྱེན་པའི་དགོངས་པ་ཡིན་པའི་ཕྱིར་ཨ་ནི་ག་རེ་ལབ་ཡིན་འདི་དྲངས་ན། ད་དགེ་ལུགས་རྒྱུགས་སྤྲོད་ཁྱོད་ཐར་ཚར་བ་ཅིག་ང་ད་ལྟ་ཐར་མེད་པ་བྱོས། ད་ལྟ་ངས་གི་ཨ་ནི་གི་མདོ་དེ་ཡོད་མདོ་དེ་འདུག་ལབ་འོང་དུས་ད་ཨ་ནི་བསྟན་བཅོས་ཀྱི་མཚན་ཉིད་དང་མདོ་དགོས་མ་རེད་ལབ་ངེས་མ་རེད། མདོ་མེད་པ་འདུག་དེ་རིགས་པ་འགྲོ་སྟངས་དེ་ག་འདྲ་ན་ཁྱོད་ཧ་གོ་མ་སོང་གི་ཉིན། རིགས་པ་ཕེབས་མ་རེད། མཚན་ཉིད་དང་འགལ་འགྲོ་གི་འདུག་ཟེར་ཡ། རྒན་གྱི་དེ་པ་རུ་ལས་རིགས་ལམ་ཟབ་མོ་འདྲ་ཞིག་མདོ་གང་ཡང་རུང་བ་དགོངས་པ་འགྲེལ་བྱེད་དུ། མདོ་གང་ཡང་རུང་བ་ཅིག་གི་དགོངས་པ་མ་འགྲེལ་ན་འདི་བསྟན་བཅོས་རྣམ་དག་མ་ཡིན་པའི་ཕྱིར་ཟེར། དཀོན་མཆོག་གསུམ་ཅི་བྱེད་དེ་རེད་ད་དེ་ཚོ། ཆ་ར་ར་ཐུབ་བསྟན་གྲགས་པ། ཡིག་ཆ་གཡུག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 ་བྱས་ན་ནི་ག་ནས། ད་རྒན་ཕལ་ཆེར་འགྲིག་ས་རེད་བ་རྒན། ད་ད་ལྟ་འདི་རྒན་གྱི་དྲི་བ་འདི་ལ་ཡ་ད་ལྟ་རྒན་ཟླ་བ་ཚེ་རིང་གསུངས་སོང་ཨ། དཀའ་སེལ་བདུན་བསྟན་པ་འདི་བདེན་བཞིའི་ཆོས་འཁོར་རང་གི་ནང་ལོགས་ནས་ད་དངོས་ཤུགས་བར་གསུམ་ནང་ལོགས་ནས་ཚང་ཡོང་གི་རེད་ཟེར་ཅི་ཅིག་གསུངས་སོང་ཨ། འདི་བྱས་ཨ་ནི་ཕ་གིའི་སྡུག་བསྔལ་བྱར་མེད་བྱེད་ལ་སོགས་ཟེར་ནས་རང་འགྲེལ་ན་ཡོད་པ་འདི་དང་ཨ་ནི་བྱེ་བྲག་བཤད་མཛོད་ནང་ལོགས་ལུང་དྲངས་པ་འདི་གས་འདི་ད་འདི་མདོ་ཡི་ཚིག་ནང་ལ་ཡོད་པའི་ཁུངས་ཡིན་ཟེར། ད་དོན་དག་འདི་འདྲ་བྱས་ནས་ད་ང་ཚོས་དྲི་བ་འདི་འགྲིག་པ་བྱས་རེད་བ། ད་འདི་ནས་ཕར་ཕྱིན་སེམས་བསྐྱེད་ཀྱི་དྲི་བ་ཅིག་བཏང་གནང་ད། སེམས་བསྐྱེད་ཀྱི་དྲི་བ་དང་པོ་ལ་ཞུ་ཞོར་གནང་རོགས་གནང་། ད་སེམས་བསྐྱེད་དེ་སྨོན་སེམས་དང་འཇུག་སེམས་ཀྱི་ས་མཚམས་བཤད་པའི་སྐབས་སུ། པཎ་ཆེན་གྱི་རྣམ་བཤད་ཀྱི་དགོངས་པ་གཞིར་བཞག་ནས། དེ་སྨོན་སེམས་ནི་ཐེག་ཆེན་ཚོགས་ལམ་ནས་སངས་རྒྱས་ས་བདུན་པ་བར་དང་། འཇུག་སེམས་ནི་ཚོགས་ལམ་ནས་སངས་རྒྱས་ས་བར་དུ་བཞག་འདུག་དེ་ནས་འོ་དེ་འོ་ལ་དེ་སྤྱི་དོན་འོ་ལ་89་ལ། དེ་ལམ་རིམ་ཆེན་པོ་གཉིས་དང་གསེར་ཕྲེང་གཞིར་བཞག་ནས། དེ་ཚོགས་ལམ་ཁོ་ན་བཞག་ཞེས་པའི་སྐབས་སུ་པཎ་ཆེན་གྱིས་ད་ག་རང་འདི་ཉིད་ཡིད་རབ་ཏུ་དང་བའི་གནས་སུ་མཐོང་ངོ་ཞེས་དེ་གསུངས་བཞག་འདུག་དེ་ཉིད་ཁོ་ནས་ལུགས་གཉིས་འགལ་མི་འགལ་ཅེས་དང་། དེ་ནས་ག་ས་དེ་རྒན་རྣམ་པ་ཁ་ཤས་ཀྱིས་དེ་འདི་ཉིད་ག་ས་སྨོན་སེམས་ནི་ཚོགས་ལམ་ནས་ས་བདུན་པ་བར་བཞག་ཡ་དེ། དེ་ང་ཚོ་དེ་ག་ས་རྣམ་བཤད་ཀྱི་ཚིག་ཟིན་ལྟར་ཡིན་ཀྱང་རྣམ་བཤད་ཁོ་རང་གི་དགོངས་པ་མ་རེད་ཟེར་གསུངས་བཞག་འདུག་དེ་ཡིན་པ་ཡིན་ན། དེ་འོ་ལ་ཕར་ཕྱིན་གྱི་མཐའ་དཔྱོད་ཀྱི་354་ལ། ག་ཚོད་ལ་ས་བདུན་པ་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ་ཡོད་མ་རེད་པས། ག་རེ་ཟེར་བ་ཡིན་ན་ས་བདུན་པ་ལ་སེམས་ཅན་ལ་དམིགས་པའི་ཡུལ་མེད་ཟེར་དེ་སྨོན་སེམས་ལ་ཡུལ་མེད་ཐུག་གོ་ཟེར་ཞེས་གསུངས་བཞག་འདུག་འདི་ལ་འགལ་མི་འགལ་ཅིག་རྒན་རྣམ་པ་ཚོ་གིས་ཅིག་གསུང་རོགས་གནང་། ད་ལྟ་འདི་དྲི་བ་འདི་ལ་བསམ་འཆར་ཅིག་ཞུས་ན། ད་ལྟ་འདི་ཕལ་ཆེར་ད་ལྟ་འགལ་བ་འདྲ་ཅིག་འདུག་འདྲ་བ་ཅིག་གསུངས་སོང་བ་དེ་སྨོན་སེམས་དེ་འགལ་བ་ཡོད་ཀྱི་མ་རེད་བསམ་པ་དེ་འདྲའི་བསམ་འཆར་ཅིག་ཡོད། རྣམ་བཤད་ལས་སྨོན་སེམས་ཚོགས་ལམ་ནས་ས་བདུན་པའི་ཡོད་གསུངས་པ་འདི་རང་རྒྱུད་པའི་ལུགས་འདྲ་བ་ཅིག་ནང་བཞིན་དེ་འདྲའི་ཅིག་བཞག་དགོས་ཡོད་རེད། ད་ཡིད་རབ་ཏུ་དང་། ག་རེ་ཟེར་རབ་ཏུ་དང་བའི་གནས་སུ་མཐོང་ངོ་ཟེར་རྗེ་རིན་པོ་ཆེ་གིས་དེ་དབུ་མ་ཐལ་འགྱུར་བའི་ལུགས་ལ་ད་སྨོན་སེམས་ཚོགས་ལམ་ཁོ་ན་དང་ཨ་ནི་འཇུག་སེམས་དེ་ས་མཚམས་བཞག་ཡོད་དེ་དབུ་མ་ཐལ་འགྱུར་བའི་ལུགས་བཞག་བཞག་ནས་ཕལ་ཆེར་འགལ་ཟླ་ཡོད་ཀྱི་མ་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་ཙང་ད་ལྟ་སྨོན་སེམས་ཟེར་དེ་རང་རྒྱུད་པའི་ལུགས་ཀྱི་བཞག་བྱས་པ་ཡིན་ན། སྨོན་སེམས་ཚོགས་ལམ་ནས་ས་བདུན་པའི་བར་དུ་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ས་ཐོབ་ནས་སེམས་ཅན་ལ་དམིགས་པའི་སྙིང་རྗེ་ཡོད་རེད། དེ་ཡང་གསུང་གི་འདུག་ཕར་ཕྱིན་མཐའ་དཔྱོད་ལས། འོ་དེ་འདྲ་ཡིན་ཙང་རྣམ་བཤད་ནང་ལ་ཡང་སྨོན་སེམས་ཚོགས་ལམ་ནས་ས་བདུན་པའི་བར་དུ་ཡོད་ཟེར་ཚིག་གསལ་པོ་དེ་ཡོད་རེད། འོ་དེ་འདྲ་ཡིན་ཙང་དེ་ནི་ལུགས་སོ་སོ་ཕྱེ་བཞག་ན། ཕལ་ཆེར་ཏག་ཏག་ཅིག་གནས་འདྲ་བོ་ཅིག་ཏག་ཏག་ཚང་ས་རེད་བསམ་བསམ་འདྲ་ཅིག་འདུག་ནས་དེ་ལ་ཡང་དོགས་གཅོད་ཡོད་ན་གསུང་རོགས་གནང་། ད་ང་རང་བསམ་ཚུལ་དེ་གསལ་རོགས་ཅི་ཨ་གསལ་པོ་ཚུར་གསན་ཨ། ཞེས་མཐའ་དཔྱོད་ནང་ལ་ཐ་མ་ཐ་མ་པཎ་ཆེན་རིན་པོ་ཆེ་གིས་རྗེ་ཡབ་སྲས་ཡོན་ཏན་གྱི་ཐུགས་ཀྱི་བཞེད་པ་ནི་གཅིག་གོ་ཟེར་རེད། རྒྱལ་ཚབ་རིན་པོ་ཆེ་དང་རྗེ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་གཅིག་རེད། དེ་གཉིས་མཚན་ཉིད་ཐུན་མོང་དུ་འཇོག་པ་ན་ཟེར་དུས་མཚན་ཉིད་གཅིག་པ་གཅིག་རྐྱང་བཞག་ཡོད་རེད། ད་ལྟ་དབུ་མ་རང་རྒྱུད་པའི་གི་ལུགས་གཞི་བཞག་བྱེད་དགོས་རེད་བ། ཕར་ཕྱིན་ཨ་ནི་ལམ་རིམ་ཆེ་ཆུང་དང་གསེར་ཕྲེང་ཨ་ནི་ཆོས་མཆོག་མཛད་པའི་གི་ཨ་ནི་དེ་དང་གོ་རིམ་བབ་པ་ཇི་ལྟ་བ་བཤད་པ་ནང་བཞིན་གྱི་ཡིན་ཟེར་ནས་ཨ་ནི་འདི་བཤད་པ་ནང་བཞིན་གྱི་ཡིན་ཟེར་ནས་ད་ལྟ་ལམ་རིམ་ཆེ་ཆུང་དང་གསེར་ཕྲེང་ནང་ལ་འདི་གསལ་པོ་ཞེ་པོ་ཅིག་གིས་གསུངས་ཡོད་རེད། འདི་ནང་བཞིན་ཟེར་དུས་གོ་རིམ་དང་ད་ལྟ་མཆོད་བརྗོད་གཉིས་པོ་འདི་དབུ་མ་རང་རྒྱུད་པའི་གི་མཁན་རིན་པོ་ཆེ་གཉིས་ཀ་རང་རྒྱུད་པ་གཞི་བཞག་རེད། འོ་དེ་རེད། དེ་ད་འོ་ལ་རྗེ་ཡབ་སྲས་གཉིས་ཀྱི་ཨ་ནི་ཐུགས་ཀྱི་བཞེད་པ་དེ་གཅིག་རེད་ཟེར་ཡ་དེ་ཟེར་བ་རེད། དེ་གཅིག་མ་རེད་བ། ཨ་ནི་རྒྱལ་སྲས་རིན་པོ་ཆེ་བྱས་པ་ཡིན་པ་སྤྱོད་འཇུག་ཁུངས་གཏུགས་ཏེ་ཐེག་ཆེན་པའི་གི་ལུགས་གཞི་བཞག་བྱས་ཟེར་བ་ཡིན་པ་ཡིན་ན། ཨ་ནི་གསུང་བ་པོ་དང་གསུང་རབ་ཀྱི་དགོངས་པ་ཁ་ཁ་བྱེད་དགོས་རེད། ཨོ། གསུང་རབ་ལས་དེ་ལྟར་གསུངས་བཞག་གསུང་བ་པོའི་དགོངས་པ་མ་རེད། སྔ་རབས་པ་རྣམས་ཀྱིས་དེ་ནས་ཀྱི་ཁོ་ཚོའི་འདོད་པ་ནང་བཞིན་གྱིས་གསུངས་ཡོད་རེད་དེ། ཡིན་ན་ཡང་གསུང་བ་པོའི་དགོངས་པ་མ་རེད། གསུང་རབ་ཀྱི་དགོངས་པ་དང་གསུང་བ་པོའི་དགོངས་པ་ལ་ཁྱད་པར་ཕར་ཕྱེ་བས། ཨ་ནི་རྗེ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་གི་ཐུགས་ཀྱི་བཞེད་པ་གཅིག་པ་གཅིག་རྐྱང་རེད། ད་ལྟ་དེ། རྗེ་རིན་པོ་ཆེ་གིས་ག་རེ་ག་པར་བཞག་པ་རེད། འོ་དེ་ཚོ། འདི་ཉིད་རབ་ཏུ་དང་བའི་གནས་སུ་མཐོང་ངོ་ཟེར་ཡ་དེ་གི། རྗེ་བླ་མ་གི་ད་ལྟ་གི་གསུམ་གྱི་གོ་རིམ་རྣམ་པ་འདི་ཚོ་འདི་དཔེ་མ་སྲིད་པ་ཡག་པོ་འདུག་ཟེར་བ་དེ། ཨ་ནི། དོན་ལ་འགལ་བ་འགལ་ཡོད་མ་རེད། ཐུགས་ཀྱི་བཞེད་པ་གཅིག་དང་འདྲ་པོ་འདི་འདི་རེད། ཨ་ནི་མཐོང་གི་མི་འདུག་ཨ་ཟེར་ན་སྤྱོད་འཇུག་ནང་ལ་འདི་ཐལ་འགྱུར་བའི་ལུགས་རེད། གཅིག་རང་རྒྱུད་པའི་ལུགས་ཞེས་བྱ་བ་ནི་ད་གསུང་བ་པོ་དང་ཨ་ནི་གསུང་རབ་ཀྱི་དགོངས་པ་ལ་ཁྱད་པར་ཕྱེ་བའི་སྒོ་ནས་འདི་བཞག་དགོས་རེད། ཨོ་འདི་ཞུ་ཡ་ཡིན། ངེད་མ་རྒན་དམ་པ་གི་གསལ་བཤད་དེ་ནས་གནང་ནས་གི་འདུག་ཨོ་འདི་ཡིན་མིན་སོ་སོ་ནི་བྱེད་མ་ཐུབ་གཞན་ག་གི་རེད་བ་དེ། ཨ་ནི་འདི་མེད་པ་ཡིན་པ་ན་ད་ལྟ་རང་རྒྱུད་པའི་གི་ལུགས་ལ་ཨ་ནི་ས་མཚམས་དང་དབྱེ་བ་དང་ཆ་ཚང་ཤེས་དགོས་ཅིག་གི་རེད། ཡ་ས་མཚམས་བཙན་འོང་དུས་ཡ་གི་ཐེག་ཆེན་པ་ལ་མགོ་བཏགས་པ་ཡིན་པ་ན་ལུགས་འདི་ལ་ཨ་ནི་ཆ་ཚང་མེད་མཁན་འདྲ་ཅིག་ཆགས་འགྲོ་གི་འདུག་ཨ། འོ་འདི་ཞུ་ཡ་ཡིན། ལན་འདི་ནས་རྒྱབ་ཤོག་གདན་ས་གསུམ་ལ་ཕར་འགྲོ་དུས་དེ་ལ་ཡོད་མ་རེད་ད། ད་ཁྱེད་རང་འོ་དེ་སྐད་ཆེན་པོ་ཞུ་རེད་ཤག་ད་རྒན་ཡོད་དུ་འགྲུབ་པར་གསུངས་སོང་། ད་འདི་ལ་བཞེད་ཚུལ་མི་འདྲ་བ་གཉིས་ཡོད་རེད། ད་ཁྱེད་རང་ཚོ་གསར་པ་དང་ན་སེམས་ཉིད་གསར་པ་བཏང་ཡིན་ན། ད་བཞེད་པ་གཅིག་བློ་གསལ་གླིང་མཁས་པའི་བཞེད་པ་གཅིག་ལ། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ལ། མཚན་ཉིད་གཅིག་པ་ཡིན། ས་མཚམས་གཅིག་པ་ཡིན་ཟེར་བཞེད་པ་བཞེད་མཁན་མཁས་པ་གཅིག་ཡང་ས་བདུན་པ་བར་དུ་སྨོན་སེམས་ཡོད། ས་བདུན་པ་ནས་དབུ་མ་རང་རྒྱུད་པའི་ལུགས་ལ་ས་བདུན་པ་བར་དུ་སྨོན་སེམས་ཡོད། ཨ་ནི་འཇུག་སེམས་ཚོགས་ལམ་ནས་སངས་རྒྱས་བར་དུ་ཡོད། ད་ལྟ་སྨོན་སེམས་ཚོགས་ལམ་ག་ནས་དབུ་མ་ཐལ་འགྱུར་ལུགས་རེད་ཟེར། ད་ལྟ་རྒན་བསམ་འཕེལ་གྱིས་གསུངས་སོང་ཨ། འོ་ད་འདི་ཟེར་ན་དཀའ་ལས་དེ་ཁྱད་མཚར་རྙོག་གཞུང་དྲང་ཡ་དེ་རྙོག་དྲ་རེད་འདུག་ཨ། དབུ་མ་ཐལ་འགྱུར་བའི་གཞུང་དེ་ས་བདུན་པ་བར་དུ་ཡོད་ཟེར་ལབ་དགོས་རེད། ད་སྤྱོད་འཇུག་རེད། དབུ་མ་ཐལ་འགྱུར་སྤྱོད་འཇུག་གི་གཞུང་རེད། ད་དེ་ལ་དོགས་གཅོད་བྱས་པ་ངོ་བྱས་ན་སྤྱོད་འཇུག་གི་གཞུང་དེ་སྨོན་སེམས་ས་བདུན་པ་བར་དུ་ཡོད་གསུང་དགོས་རེད། ད་གོ་རིམ་དབུ་མ་རང་རྒྱུད་པའི་གཞུང་རེད་ད། ད་དབུ་མ་རང་རྒྱུད་པའི་གོ་རིམ་ཚིག་གསལ་ལ་གོ་རིམ་གཉིས་ཀ་དབུ་མ་རང་རྒྱུད་པའི་གཞུང་རེད་བ། དེ་སྨོན་སེམས་ཚོགས་ལམ་ཁོ་ན་ཡིན་ལབ་དགོས་རེད་ད། ད་དབུ་མ་རང་རྒྱུད་ལ་འདི་ཟེར་ན་འདི་གཞུང་དེ་ཚོ་དཔེ་མི་སྲིད་དཀའ་ངལ་རེད་འདུག་བ། འདི་གཞུང་དེ་ཚོ་གི་འགྲེལ་བཤད་དེ་ཕར་དབྱེ་བ་ཡག་པོ་ཅིག་ཕྱེ་ཐུབ་ན། དཀའ་ངལ་ཡོད་པ་རེད་ད། ཐལ་འགྱུར་བའི་ལུགས་ལ་ནི་སྤྱོད་འཇུག་ལུང་དྲངས་ནས་ས་བདུན་པ་བར་དུ་ཡོད། གོ་རིམ་དབུ་མ་རང་རྒྱུད་ལུགས་ལ་སྨོན་སེམས་ཚོགས་ལམ་ཁོ་ན་ཡིན་ཟེར་ཏེ། ཨ་ནི་དབུ་མ་རང་རྒྱུད་པ་ལ་ས་བདུན་པ་ཡོད་ཟེར་ཏེ། དཀའ་ལས་ཁག་པོ་འདྲ་ཅིག་མི་འདུག་ཟེར། ང་རང་བསམ་ཚུལ་འདི་ཡིན། དེ་འདྲ་མི་དགེ་བའི་བཤེས་གཉེན་ཚོ་དཔེ་ཆ་ཁྲིད་མཁན་ཨ་ནི་དཔེ་གཞུང་རྒྱ་ཆེན་པོ། མཁས་པའི་དབང་པོ་རིག་པ་ཐམས་ཅད་འདུ་ཚོགས་ཀྱི་འདུག་ལ། དགོངས་པ་བཞེས་ནས་གསུང་ལན་སྐྱོན་རོགས་བྱེད་ཞུ་ཡ་ཡིན་ལགས། འདི་ལ་གསུང་སྟངས་གཉིས་འདུག་བ། ད་ཞུ་ཡ་གཅིག་ལ། ད་གསུང་སྟངས་གཉིས་ག་འདྲའི་ཐོག་ནས་འགྲོ་བ་ཡིན་ན་ཡང་གོ་རྒྱུ་ཆེན་པོ་ཡོད་ས་རེད་བ། དེ་ཕྱོགས་གཉིས་ཀ། ད་ངས་དེ་རིང་འདི་ཞུ་ཡ་དེ་ག་རེ་ཡིན་ཟེར་ན། དེ་ཁྱོད་རང་གི་དྲི་ཚིག་དེ་ཏོག་ཙམ་ཅིག་ཚིག་དེ། ཨ་འདྲ་ཟེར་འདུག་ཁྱོད་རང་གིས་ཨ་ནི་རྣམ་བཤད་ཀྱི་ཚིག་ཟིན་ལྟར་ན་སྨོན་སེམས་ས་བདུན་པའི་བར་དུ་ཡོད་པ་གསུངས་བྱུང་ཟེར་འདུག་ཨ། དེ་བཟོ་བཅོས་བཏང་དགོས་འདུག་རྣམ་བཤད་སྙིང་རྒྱན་ནང་ལ་སྨོན་སེམས་ཚོགས་ལམ་ནས་ས་ཐོབ་པ་ཡན་ཆད་ལ་སྨོན་སེམས་ཡོད་པ་གསུངས་པ་མ་གཏོགས། ས་བདུན་པའི་བར་དུ་གསུང་ཡ་དེ་རྣམ་བཤད་ཀྱི་ཚིག་ནི་རྩ་ནས་ཡོད་མ་རེད། དེ་ས་ཐོབ་ནས་སྨོན་སེམས་ཡོད་པ་དེ་རྣམ་བཤད་ཀྱིས་གསུངས་པ་ཡིན་ཙང་ནི་པཎ་ཆེན་གྱིས་དེ་ནས་ས་བདུན་པའི་བར་དུ་ཡོད་པ་དེ་སྤྱི་ཐམས་ཅད་ཀྱི་རྣམ་བཤད་ཀྱི་དགོངས་པ་ལེན་པ་རེད་མ་གཏོགས། རྣམ་བཤད་ཀྱི་ཚིག་ཟིན་ལ་ཨ་ནི་ས་བདུན་པའི་བར་ཟེར་ཡོད་མ་རེད་ད། དེ་ཡོད་མ་རེད། དེ་མེད་པའི་གནད་ཀྱིས་དེ་ནི་ཁོ་ག་རེ་ཟེར་དགོས་རེད། དེ་བླ་མ་རྗེ་བཙུན་པ་ལ་སོགས་པ་དེ་ཚོ་གི་སྨོན་སེམས་ས་བཅུ་པའི་བར་དུ་ཡོད་ཟེར་གྱི་འདུག་ཨ། པཎ་ཆེན་གྱི་ས་བདུན་པའི་བར་དུ་ཡོད་ཟེར། སྨོན་སེམས་ནི་ཚོགས་ལམ་ནས་བཟུང་སྟེ་ས་ཐོབ་ནས་ཀྱང་ཁས་བླངས་མ་བླངས་ངེས་པ་མེད་པ་ངེས་ཏེ། ས་ཐོབ་ནས་སྟོང་ཉིད་མངོན་སུམ་རྟོགས་ཀྱང་། དེ་རྟོགས་པའི་ཤེས་རབ་དངོས་སུ་མ་ཟིན་པའི། སེམས་ཅན་བསྐལ་དུ་མར་འབྱུང་བའི་ཕྱིར་ཟེར་ཡ་ཚིག་དེ་རེད་མ་གཏོགས་ས་བདུན་པའི་བར་དུ་ཡོད་མ་རེད། ཁྱོད་རང་ཚིག་ཟིན་རྣམ་བཤད་ཀྱི་ཚིག་ཟིན་ལྟར་ན་ས་བདུན་པའི་བར་གསུངས་འདུག་དེ་ཚིག་དེ་འགྲིག་ཡོད་མ་རེད། ཨ་ནི་ད་དོགས་པ་ཅིག་ག་རེ་འདུག་ཟེར་ན་ད་རེད་བ། དེ་འགའ་ཞིག་གིས་འདི་འདྲའི་སྐད་ཆ་དྲི་གི་འདུག་ག་རེ་ཟེར་དགོས་རེད། ང་ཚོ་རྒྱ་འགྲེལ་ཉིན་གཅིག་གོང་ན་ཡང་སྨོན་སེམས་ས་བདུན་པའི་བར་དུ་ཡོད་པའི་གི་དེ་ནི་ཤེས་བྱེད་ཁུངས་གསལ་པོ་རག་གི་མི་འདུག་ཟེར། ད་དེ་ང་ཚོ་བསམ་བློ་གཏོང་དགོས་ཡ་གཅིག་རེད་འདུག་སྨོན་སེམས་ས་བདུན་པའི་བར་དུ་ཡོད་པ་བསྟན་ས་གི་ད་མངོན་རྟོགས་རྒྱན་གྱི་རྒྱ་འགྲེལ་བྱས་ནས་ཁུངས་ཅིག་དགོས་རེད་བ། ཚིག་ཟིན་གྱི་གསལ་པོ་ཁུངས་གསལ་པོ་ཅིག་འདི་དགོངས་པ་བཞེས་དགོས་ཅིག་ཡིན་ས་རེད། ད་དེ་གཉིས་ཞུ་ཡ་ཡིན། ད་གཞན་པ་ད་ཁོ་གསུང་སྟངས་མི་འདྲ་བ་གཉིས་འདུག་ད་འདི་ད་ལྟ་རྒན་གྱིས་གསུངས་ཏག་ཏག་རེད་ཡ། རྒན་ཆེན་པོས་འདུག་རྒན་དེ་འདྲ་བས་གསུངས་ཡ་དེ། ད་ལྟ་ང་ལས་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་གཅིག་དྲི་ཡ་ཡོད། གང་ཡིན་ཟེར་ན། ཨ་ནི་ད་ལྟ་ལམ་རིམ་ཆེ་ཆུང་གཉིས་དང་ཟིན་བྲིས་ལྟར་ན་ཟེར་དེ། སྨོན་སེམས་ཚོགས་ལམ་ཁོ་ན་དང་འཇུག་སེམས་འཇུག་ལྡང་ཐོབ་པའི་ཚོགས་ལམ་ནས་བཟུང་སངས་རྒྱས་ས་ཡི་བར་དུ་བཞག་གི་རེད་ལབ་ཡ་དེ། ཨ་ནི་ཡུལ་རབ་ཏུ་དང་བའི་གནས་སུ་མཐོང་ལབ་ཡ་ང་ཚོས་བཤད་པ་དེ་དེ། ཐལ་འགྱུར་བའི་ལུགས་ལ་ཡ་བཞག་དགོས་རེད་ལབ་གི་འདུག་བ། ད་ཐལ་འགྱུར་བའི་ལུགས་ལ་གཞི་བཞག་བྱས་ནས་ད་དེ་གི་འོག་དེ་ག་རེ་རེད་ཟེར་ན། ས་ཐོབ་ནས་སྨོན་སེམས་ཁས་ལེན་དང་མི་ལེན་ཟེར་ཡ་དེ། ག་རེ་ཟེར་ནས། ཨ་ནི་ས་ག་རེ་ཟེར་དེ་མ་རེད། ས་ཐོབ་ནས་སེམས་ཅན་རྩ་ལ་མེད་པའི་སྙིང་རྗེ་ཡོད་དང་མེད་ཅེས་པ་ནི་སྨོན་སེམས་ཁས་ལེན་མིན་ལ་ཐུག་ཟེར་ཡ་ཅིག་འདུག་བ། སྨོན་སེམས་ཁས་ལེན་མིན་ལ་ཐུག་ལབ་ཡ་དེ་གོ་བ་དེ་ག་འདྲ་ཅིག་སླེབས་ཀྱི་འདུག་ཟེར་ན། ས་ཐོབ་ནས་སྨོན་སེམས་ཁས་ལེན་ཐུབ་ན། ཨ་ནི་སེམས་ཅན་རྩ་ལ་མེད་པའི་སྙིང་རྗེ་བཞག་ཐུབ་ཀྱི་རེད། ས་ཐོབ་ནས་སྨོན་སེམས་བཞག་མ་ཐུབ་ན། ཨ་ནི་སེམས་ཅན་རྩ་ལ་མེད་པའི་སྙིང་རྗེ་ཡང་བཞག་ཐུབ་ཀྱི་མ་རེད་ཟེར་ཡ་དེ་གོ་བ་དེ་འདྲ་ཅིག་ལེན་དགོས་ཀྱི་འདུག་ད་དེ་འདྲ་ཡིན་ན་ད་ལྟ་ང་ཚོས་ཐལ་ཆེན་དབུ་མའི་ཐལ་ཆེན་ནང་ལ་བཞག་སྟེ། ས་ག་རེ་ཟེར། ས་བདུན་པ་མན་ཆད་དེ་སྙིང་རྗེ་གསུམ་ཀ་དང་། ཨ་ནི་ས་བརྒྱད་པ་ཡན་ཆད་དུ་དམིགས་མེད་ལ་དམིགས་པའི་སྙིང་རྗེ་གཅིག་པུའོ་ཟེར། ད་ཚིག་གསུམ་དེ་ཚུར་འཁྱེར་ཡོང་དུས། ང་ཚོ་ལ་འགལ་འདུ་འདྲ་པོ་ཅིག་ལབ་མ་ཤེས་ཡ་ཅིག་ཡོང་གི་ཡོད་རེད་བ། དེ་གི་ཐོག་ལ་ཨ་ནི་ང་ཚོ་ག་འདྲ་རེད། པཎ་ཆེན་རང་གི་དགོངས་པ་བཞེས་ཕྱོགས་ག་རེ་འདྲ་ཅིག་རེད་ཟེར། དེ་གི་ཅིག་བསམ་བློ་བཏང་དགོས་ཀྱི་འདུག་དེ་ལ་ལན་ཅིག་ང་རང་ཡང་ན་དཀའ་ངལ་འདྲ་ཅིག་ཡོད། དེ་ལན་ཅིག་གནང་རོགས་གྱིས་ཟེར་ཅིག་བྱེད་ར། ཨ་ལེ་གོ་ཨ། ད་ལྟ་གཞན་པ་ཅིག་ཡོད། གཞན་པ་ཅིག་དེ་ག་རེ་ཡིན་ཟེར་ན། ང་ཚོ་དེ་ནི་ཐལ་འགྱུར་བ་གིས་ཨ་ནི་ས་ཐོབ་ནས་སྨོན་སེམས་ག་རེ་ཟེར། འཇུག་སེམས་བཞག་སྨོན་སེམས་བཞག་མ་ཐུབ་པ་གི་རྒྱུ་མཚན་ག་རེ་རེད། སྡོམ་པ་གཟུགས་ཅན་ཡིན་བསྡད་ཀྱི་ཡོད་རེད་ཟེར། རྒྱུ་མཚན་དེ་ལ་ཐུག་གི་ཡོད་རེད་ལབ་ཀྱི་འདུག་ཐལ་འགྱུར་བ་གི་སྡོམ་པ་གཟུགས་ཅན་ཡིན་པའི་རྒྱུ་མཚན་དེ་དང་གཅིག་བྱས། དེར་བྱེ་བྲག་སྨྲ་བ་གི་སྡོམ་པ་གཟུགས་ཅན་བཞག་དགོས་པ་གི་རྒྱུ་མཚན་དེ་གཉིས་གཙོ་བོ་ག་ལ་ཐུག་ནས་བཤད་དགོས། དགག་བྱ་སྒོ་ནས་འགྲེལ་བཤད་རྒྱག་དགོས་རེད་དང་། མིན་ནས་ཁོས་སྡོམ་པ་གཟུགས་ཅན་བཞག་དགོས་པ་གི་གནད་དོན་འདྲ་པོ་དེ་ག་ལ་ཐུག་གི་ཡོད་རེད། འདི་ན་དེ་ག་ནང་བཞིན་གྱི་ལུས་ལ་ཡང་གཟུགས་ཅན་བཞག་མཁན་གཅིག་འདུག་དེ་ཚོ་ཚང་མ་དེ་ག་ལ་ཐུག་གི་ཡོད་རེད། ཨ་ནི་རྒན་རྣམ་པ་ཚོ་དངོས་གནས་དྲང་གནས་རེད། ད་དཔེ་དཀར་ཟེར་གི་སོ་སོ་གིས་ཐག་བཅད་མ་ཐུབ་ལབ་ན་མ་གཏོགས་ལན་རྒྱག་མ་ཤེས་ཟེར་ན་མ་བྱུང་། དེ་ལ་དཀའ་ངལ་འདྲ་པོ་ཆེན་པོ་ཅིག་ཡོད། དེ་ལ་དངོས་གནས་དྲང་གནས་རེད། ལན་མ་ཁུག་འདྲ་ཅིག་རེ་བ་ཆེན་པོ་ཡོད་ཟེར་ཞུ་ཡ་ཡིན། འདི་ད་ལྟ་ས་ཐོབ་ནས་ཨ་ནི་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཁས་ལེན་མི་ལེན་དེ། ཨ་ནི་ག་རེ་ཟེར་དགོས། སྨོན་སེམས་ཁས་ལེན་མི་ལེན་ཐུག་ཟེར་ཡ་དེ་དཔེ་ཅན་ཡང་ཐལ་འགྱུར་བ་ལ་མ་སྐྱེས་པ་བྱས། རང་རྒྱུད་པ་ཁོ་རང་ནང་ལོགས་ཁོ་རང་གི་གྲུབ་མཐའི་ལུགས་ལ་ཡ། རང་རྒྱུད་ཁོ་རང་ལ་ཡ། ཨ་ནི་འདི་ཁྱེར་སོང་ན། ག་རེ་ཟེར་དགོས་རེད། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་དེ་ཁས་ལེན། སྨོན་སེམས་ཁས་ལེན་ན་ཨ་ནི་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་དེའང་ཨ་ནི་ཁས་ལེན་ཆོག་གི་རེད། སྨོན་སེམས་ཁས་ལེན་མི་ཐུབ་ན་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་དེ་ཁས་ལེན་ཐུབ་ཀྱི་མ་རེད་ཟེར་ནས། འདི་རང་རྒྱུད་ཁོ་རང་རང་ལ་བཤད་ཡ་མ་གཏོགས་ཅི་ལ་ཡང་འདི་ཐལ་འགྱུར་བ་ཡར་འཁྱེར་བྱས་འགྲོ་ཡ་དེ་ཕལ་ཆེར་ཡོད་ས་མ་རེད་དྲན་གྱི་འདུག་འདི་བྱས་ན་ཨ་ནི་ཏག་ཏག་ཅིག་མ་འགྲོ་དྲན་གྱི་འདུག་ས་མཚམས་ཟེར་དེ་ད་ག་རང་རེད། ཐལ་འགྱུར་བའི་ལུགས་ལ་ཡང་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་སུམ་ཅུ་ལོ་ད་ལྟ་སྐུ་ལབ་ནང་བཞིན་བྱས་ན་ཡི་གེ་ས་བདུན་པ་བར་དུ་ཡོད་རེད། ཨ་ནི་དམིགས་མེད་ལ་དམིགས་སྙིང་རྗེ་ས་བརྒྱད་པ་ཡན་ཆད་དམིགས་མེད་སྙིང་རྗེ་གཅིག་པུ་ཡིན་ཟེར་དེ་དེ་དབུ་མའི་ནང་ལ་ད་ག་རང་རེད་དེ། ད་རྒན་ཚེ་རིང་དཔལ་འབྱོར་གྱི་འགན་དུ་དང་པོ་དེ་ལ་ལན་མ་ཁུག་འདྲ་ཕུལ་གྱི་ཡིན་ད། ད་དེ་ཐག་ཆོད་ནས་ཡོད་ཡ་གི་སྙིང་རྗེ་འགྲིག་གི་འདུག་ཟིན་བྱེད་ཀྱི་བློ་དེ་ཤེས་པ་ལ་ཤར་ཚར་ན་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀའི་རྣམ་ཤེས་ཀྱི་རིག་པ་དེ་རེད། ས་ཐོབ་ནས་སྟོང་ཉིད་དངོས་སུ་རྟོགས་ཀྱང་དེ་རྟོགས་པའི་ཤེས་རབ་ཀྱིས་དངོས་སམ་སྐབས་དུ་མར་འབྱུང་བའི་ཕྱིར་ཟེར་ཡ་བྱས། ད་ལྟ་བྱང་ཆུབ་སེམས་ལས་སྦྱང་བར་ཟིན་བྱེད་གྲོགས་དེ་སྦྱིན་སོགས་ཕར་ཕྱིན་དྲུག་ཡོད་ཙང་། འཇུག་སྡོམ་བསླབ་བྱས་བསྡུས་པའི་སྦྱིན་སོགས་ཕར་ཕྱིན་ནང་ལ་ཚུལ་ཁྲིམས་དེ་ཡོད་ཙང་། འོ་དེ་སོ་ཐར་གྱི་སྡོམ་པ་བསྡུས་པའི་འཇུག་སྡོམ་བསླབ་བྱ་ཡོད་ཙང་དེ་གཟུགས་ཅན་ཡིན་ཙང་གི་ཟིན་ཟིན་པ་རེད་ཡ། ཡིན་ཙང་བཞག་ཐུབ་ཀྱི་མི་འདུག་ཐལ་འགྱུར་ལུགས་དེ་བྱས། ད་ཁྱོད་རང་དྲི་བ་གཉིས་པ་དེ་ཐལ་འགྱུར་ལུགས་ཀྱི་སྡོམ་པ་གཟུགས་ཅན་ཡིན་གྱི་སྒྲུབ་བྱེད་དེ་ཁས་ཤོག་ཟེར་བ། ད་དེ་དངོས་གནས་དཀའ་ལས་ཁག་སེ་འདུག་ད། ད་ཡོངས་གྲགས་འདྲ་ཅིག་རེད་མ་གཏོགས་དེ་ག་འདྲ་ཡིན་ན་དེ་དངོས་གནས་དོགས་པ་རེད་འདུག་སྤྱིར་བཏང་ཐལ་འགྱུར་བའི་ལུགས་སྡོམ་པ་དེ་ལ་ཨ་ནི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས་ཀྱི་ནང་ལོགས་ནས་སྒྲུབ་པའི་བསླབ་བྱ་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་དེ་ཤེས་པ་ལ་བཞག་དགོས་རེད་མ་གཏོགས་གཟུགས་ཅན་མ་རེད། ཡིན་ན་ཡང་དགག་པའི་བསླབ་བྱ་དེ་གྱད་ལ་ཨ་ནི་གཟུགས་ཅན་ཅིག་ཨ་ནི་བྱེ་བྲག་སྨྲ་བས་འདོད་པ་ནང་བཞིན་བྱས་ནས་གཟུགས་ཅན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཅིག་སྐྱེ་བ་འདི་ཁས་ལེན་དགོས་མ་འགྲོ་དྲན་གྱི་འདུག་བྱས་ཙང་འདི་བྱས། ད་འདི་སྡོམ་པ་དེ་ཡོད་ཚར་དུས་ཨ་ནི་ག་རེ་ཆགས་པ་རེད་ཟེར་ན། སེམས་བསྐྱེད་ཁོ་རང་མངོན་དུ་གྱུར་ཡོང་དུས་དེ་དང་སེམས་བསྐྱེད་དེ་དང་མཚུངས་པར་ལྡན་པའི་ཨ་ནི་སེམས་བྱུང་སེམས་པ་ད་ག་རང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་རེད་འགྲོ་གི་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་མངོན་སུམ་ཐོབ་ནས་བྱས་ནས་ཨ་ནི་སེམས་བསྐྱེད་ཡིན་ཕྱིན་ཆད་དེ་ལ་ཨ་ནི་འདི་ག་ས་འཇུག་སེམས་ཐོབ་པ་ནས་བྱས་ནས་ཨ་ནི་སེམས་བསྐྱེད་ག་འདྲས་མངོན་དུ་གྱུར་སོང་ནས་ཡང་ཨ་ནི་འཇུག་སེམས་རེད་འགྲོ་གི་རེད་ཟེར་ཡ་དེ་ད་ག་རང་སེམས་བྱུང་སེམས་པ་དེ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་རེད་འགྲོ་གི་རེད། དེ་ཡིན་སྟངས་དེ་ག་རེ་རེད་ཟེར་ན། ད་ག་རང་ངས་དེ་ག་རེ་ཟེར་ན། དགག་པའི་བསླབ་བྱ་གི་ཨ་ནི་སྡོམ་པ་དེ་གཟུགས་ཅན་ཡིན་ཙང་དེ་ཡོད་ཚར་དུས་ཙམ་པ་དེ་དངོས་ཟིན་པ་ཟིན་ད་ག་རང་ཆགས་འགྲོ་གི་རེད།